ཤོག་ལྡེབ་175ལ་ལྟ་ན། ཁ་སང་བཞི་ཤད་ཀྱི་མགོ་ནས། དམིགས་མེད་ཐུགས་རྗེས་འཁོར་བ་མི་མཐོང་ཞིང་། གཞི་ལམ་འབྲས་བུའི་ཆོས་ལ་མཚན་འཛིན་གྱི། དྲི་མ་བསལ་བའི་འབྲས་ཡུམ་སྒྲུབ་མཛད་པའི། གཞི་ཀུན་ཤེས་པའི་རྒྱལ་ཡུམ་དེ་ལ་འདུད་ཟེར་དུས། དང་པོ་བཤད་དུས། འབྲས་ཡུམ་སྒྲུབ་མཛད་པའི་གཞི་ཤེས། གཞི་ཀུན་ཤེས་པའི་རྒྱལ་ཡུམ་དེ་ལ་འདུད་ལབ་ན་སྟབས་བདེ་ས་རེད། དེའི་མཇུག་ལ། དམིགས་མེད་ཐུགས་རྗེས་འཁོར་བ་མི་མཐོང་ཞིང་། གཞི་ལམ་འབྲས་བུའི་ཆོས་ལ་མཚན་འཛིན་གྱི་དྲི་མ་བསལ་བའི་ཟེར་ཏེ་ལབ་ན་སྟབས་བདེ་ས་རེད། མདོར་ན་འབྲས་ཡུམ་སྒྲུབ་མཛད་པའི་ཟེར་དུས། རྣམ་མཁྱེན་རེད། འབྲས་ཡུམ་སྒྲུབ་མཛད་པའི་སྟེ། རྣམ་མཁྱེན། འབྲས་བུ་རྣམ་མཁྱེན་སྒྲུབ་པར་མཛད་མཁན་གྱི་རྒྱུ། བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་གཞི་ཀུན་ཤེས་པའི་རྒྱལ་ཡུམ་སྟེ། གཞི་ཤེས་དེ་ལ་འདུད་དེ་ཕྱག་འཚལ་ལོ། འོ་ན་དེ་འདྲའི་གཞི་ཤེས་བྱང་སེམས་འཕགས་པའི་རྒྱུད་ཀྱི་འབྲས་ཡུམ་སྒྲུབ་པའི་རྒྱུར་བྱས་པའི་གཞི་ཤེས་དེ་ལ་ཁྱད་ཆོས་ག་འདྲ་ཡོད་རེད་ཟེར་ན། ཨ་ནི་ཁྱད་ཆོས་བཤད་པ་རེད། དམིགས་མེད་སྙིང་རྗེས་འཁོར་བ་མི་མཐོང་ཞིང་སྟེ། དེ་ནས་དམིགས་པ་མེད་པའི་སྙིང་རྗེ་ཆེན་པོས་སེམས་ཅན་ནམ་ཡང་བློས་མི་གཏོང་ཞིང་། ཁྱད་ཆོས་གཅིག་བྱས། གཞི་ལམ་འབྲས་བུའི་ཆོས་ལ་མཚན་འཛིན་གྱི་དྲི་མ་བསལ་བའི་སྟེ། གཞི་ལམ་འབྲས་བུ་གང་ལ་ཡང་མཚན་འཛིན་གྱི་སྐྱོན་གྱིས་མ་གོས་པའི་གཞི་ཤེས་དེ། ཨ་ནི་འབྲས་ཡུམ་སྒྲུབ་པར་མཛད་མཁན་གྱི་གཞི་ཤེས་རེད་ལབ། མཚན་འཛིན་ཟེར་དེ་ཀུན་མཁྱེན་གྱི་སྡོམ་གསུམ་སྤྱི་དོན་ནང་ལ། མཚན་མ་ཟེར་ན་ཡུལ་གྱི་སྤུ་རིས་སོ་སོ་བ་ལ། འཛིན་པ་ཟེར་ན་དེ་དང་དེར་ཞེན་པ་ལ་ཟེར་གྱི་འདུག་མདོར་ན་མཚན་མ་ཟེར་དུས་འདི་དཀར་པོ། མཚན་མ་ཟེར་ན་དཀར་པོ། ཡུལ་གྱི་སྤུ་རིས་སོ་སོ་བ། ཨ་ནི་དཀར་པོ་དམར་པོ་སེར་པོ་ལྗང་གུ་ལ་སོགས་པ་ཡུལ་གྱི་སྤུ་རིས་སོ་སོ་བ་དེ་ལ། འཛིན་པ་ཟེར་ན་ཞེན་པ། འདི་དཀར་པོ་རེད་འདུག་ཟེར་ན་སེམས་ཀྱི་ཞེན་པ། འདི་དམར་པོ་རེད་འདུག་ཟེར་ན་ཞེན་པ་རེད། འདིའི་སྐབས་སུ་འདི། དེ་ནས་ག་སོ་རེད། གཞི་རེད་འདུག་བསམ་དུ་སེམས་ཀྱི་ཞེན། འདི་ལམ་རེད་འདུག་བསམ་དུ་སེམས་དུ་ཞེན། འདི་འབྲས་བུ་རེད་འདུག་སེམས་དུ་ཞེན་པ་རེད། བདེན་པར་འཛིན་པ་སྐད་ཆ་མ་རེད། གཞི་ལམ་འབྲས་བུ་གསུམ་ལ་བདེན་པར་འཛིན་པའི་བདེན་འཛིན་སྐད་ཆ་མ་རེད་དེ། རྣམ་རྟོག་དེ་ཡོད་ར། འདི་ཞེན་པ་དེ་སྒྲ་དོན་འདྲེས་འཛིན་རྣམ་རྟོག་རེད། ཨ་ནི་འདི་གཞི་རེད་འདུག་བསམ་པ། འདི་ལམ་རེད་འདུག་བསམ་པ། འདི་འབྲས་བུ་རེད་འདུག་བསམ་པ་ལྟ་བུའི་དེ་འདྲའི་གི་རྣམ་རྟོག་གི་ཞེན་པ་གི་དྲི་མ་གིས་མ་གོས་པའི་གཞི་ཤེས་དེ་རེད་ཟེར་གྱི་རེད། བྱས་ཙང་དམིགས་མེད་ཐུགས་རྗེས་འཁོར་བ་མི་མཐོང་ཞིང་ཟེར་ཁ་ཐུག་འགྲོ་ན། དམིགས་མེད་ཐུགས་རྗེས་འཁོར་བ་མི་མཐོང་ཞིང་སྟེ། དམིགས་པ་མེད་པའི་སྙིང་རྗེ་ཆེན་པོས་སེམས་ཅན་ནམ་ཡང་བློས་མི་གཏོང་ཞིང་། དེ་ནས་གཞི་ལམ་འབྲས་བུའི་ཆོས་ལ་མཚན་འཛིན་གྱི་དྲི་མ་བསལ་བའི་སྟེ། གཞི་ལམ་འབྲས་བུའི་ཆོས་གང་རུང་ལ་མཚན་མར་འཛིན་པའི་ཞེན་ཆགས་ཀྱི་སྐྱོན་གྱིས་མ་གོས་པའི་གཞི་ཤེས་དེ། ཨ་ནི་འབྲས་བུ་རྣམ་མཁྱེན་གྱི་ཡུམ་སྒྲུབ་པར་མཛད་མཁན་གྱི་གཞི་ཀུན་ཤེས་པའི་རྒྱལ་ཡུམ་དེ་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་རེད། དེ་འདྲའི་གཞི་ཤེས་དེ་ལ་ཨ་ནི་མཐའ་དཔྱོད་རྩོམ་པ་པོ་བདག་གིས་འདུད་དེ་ཕྱག་འཚལ་ལོ། འོ་འདི་རེད། ད་འདི་གི་སྐབས་གསུམ་པ་གི་བརྗོད་བྱར་གྱུར་པའི་གཞི་ཤེས་ཡོངས་རྫོགས་འདི་ནས་བསྟན་འགྲོ་གི་ཡོད་ས་རེད། ཨ་ནི་གཞི་ཐམས་ཅད་ཡོངས། ད་འདི་མཚམས་སྦྱར་རེད། གཞི་ཐམས་ཅད་ཡོངས་རྫོགས་ཤེས་པ་མེད་པར་ལམ་ལེགས་པར་ཤེས་པ་མེད་པས་ཞེས་པའི་སྐབས་སུ། ཨ་ནི་ཁ་ཅིག་གིས་མཚམས་སྦྱོར་གྱི་དོན་འདི་འདྲ་ཡིན་ཅེས་ལབ་ཀྱི་འདུག་ཟེར་བ་རེད། ལམ་ཤེས་ཀྱི་འོག་ཏུ་གཞི་ཤེས་འཆད་པའི་རྒྱུ་མཚན་ཡོད་དེ་ཟེར་དུས། སྐབས་གཉིས་པ་ལམ་ཤེས་བཤད་ཚར་བའི་འོག་ཏུ། སྐབས་གསུམ་པ་གཞི་ཤེས་འཆད་དེ་བཤད་པ་ལ་རྒྱུ་མཚན་ཆེན་པོ་ཡོད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་དེ་ཚོ་རེད། ལམ་ཤེས་སྐྱེ་བ་ལ་ཟེར་ན། ལམ་ཤེས་རང་གི་སེམས་ལ་སྐྱེ་བར་བྱེད་པ་ལ། དེ་ནས་སྐབས་གསུམ་པར་བསྟན་པ་དེ། སྐབས་གསུམ་པར་གསུངས་པའི་གཞི་ཤེས་དེ་སྔོན་དུ་ངེས་པར་དུ་སྐྱེ་བ། སྔོན་དུ་དེ་ནས་གཞི་ཤེས་དེ་ངེས་པར་དུ་སྐྱེ་བ་སྔོན་དུ་འགྲོ་དགོས་ཟེར་བ་རེད། སྐབས་གཉིས་པར་བསྟན་པའི་གཞི་ཤེས་སེམས་ལ་སྐྱེ་བ་ལ། དང་པོ་སྐབས་གསུམ་པར་བསྟན་པའི་གཞི་ཤེས་སེམས་ཐོག་ལ་སྐྱེ་དགོས་ཀྱི་རེད་ཟེར་བ་རེད། དོན་དག་ལ་འདི་རེད། ཨ་ནི་ལམ་ཤེས་སྐྱེ་བ། ལམ་ཤེས་སེམས་ཀྱི་ཐོག་ལ་སྐྱེ་བ་ལ། སྐབས་གསུམ་པར་བསྟན་པའམ་སྟེ་སྐབས་གསུམ་པར་གསུངས་པའི་གཞི་ཤེས་དེ་ངེས་པར་དུ་སེམས་ཀྱི་ཐོག་ཏུ་སྐྱེ་བ་སྔོན་དུ་འགྲོ་དགོས་རེད་ཟེར། འགྲོ་དགོས་པའི་ཕྱིར་ཏེ། ཨ་ནི་རྟགས་གྲུབ་རེད། རྩ་བའི་འདི་འོག་ལ་ཡིག་ཕྲེང་བཞི་པ་ལ་རྩ་བའི་གཏན་ཚིགས་ཟེར་བའི་རྩ་བའི་གཏན་ཚིགས་འདི་ལ་གཟིགས་དགོས་རེད། ལམ་ཤེས་སྐྱེ་བ་ལ་སྐབས་གསུམ་པར་བསྟན་པའི་གཞི་ཤེས་དེ་ངེས་པར་སྔོན་དུ་འགྲོ་དགོས་པའི་ཕྱིར་ཟེར་ནས་རྩ་བའི་རྟགས་རེད། འདི་མན་ཆད་རྩ་བའི་རྟགས་གྲུབ་རེད། ཕྱིར་ཏེ། ལམ་ཤེས་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཡིན་ན། དེ་ནས་ཐེག་ཆེན་སེམས་བསྐྱེད་ཟིན་དགོས་ཤིང་ཟེར་ན། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཡིན་ན། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་དགོས་པས་ཁྱབ་པ་རེད་ཟེར་བ་རེད། ད་འདི་མི་དེ་གི་མཁས་པ་དེ་གི་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལོ་རེད། ཁོ་གི་ཟེར་དུས་ཉན་ཐོས་ཀྱི་ལམ་ཤེས་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཡིན་ན། ལམ་ཤེས་དེ་ལ་གྲོགས་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་ཟིན་དགོས་རེད་ཟེར་བ་རེད། ཨ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་ཐེག་ཆེན་སེམས་བསྐྱེད་དང་ཟུང་དུ་འབྲེལ་དགོས་རེད་ཟེར་བ་རེད། དེ་ལ་ས་དེ་ལྟ་བུའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལ། དེ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་དགོས་ཤིང་ཟེར་ན། དེ་ལྟ་བུའི་ཐེག་ཆེན་སེམས་བསྐྱེད་དེ་སྐྱེ་བ་ལ་རྒྱུ། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་དགོས་པས་ཁྱབ་པ་རེད་ཟེར་བ་རེད། དེ་ལ་འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་གི་ལམ་སྔོན་དུ་འགྲོ་དགོས་པའི་ཕྱིར་ཟེར་ན། དེ་ལ་སྟེ། དམིགས་པ་མེད་པའི་སྙིང་རྗེ་ཆེན་པོའམ་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་སྐྱེ་བ་ལ་སྔོན་དུ་འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་གི་ལམ་ཟེར་ན། འཁོར་བའི་སྐྱོན་ཧ་གོ་བའི་སྐྱེས་བུ་འབྲིང་གི་ལམ་རང་གི་སེམས་ཐོག་ལ་ཡོད་པ་སྔོན་དུ་འགྲོ་དགོས་པའི་ཕྱིར་ཞེས་ཟེར་ན་ཟེར་བ་རེད། ད་རྩ་བའི་གི་རྙོག་དྲ་ལངས་ས་འདྲ་བོ་དེ་སྒྲུབ་བྱེད་དེ་ཚོ་གི་མ་བྱུང་བ་རེད། དམ་བཅའ་ལ་སྐྱོན་ཡོད་མ་རེད་དེ། སྒྲུབ་བྱེད་ལ་སྐྱོན་སོང་བ་རེད། དཔེར་ན། སྒྲ་མི་རྟག་པ་ཡིན་ཟེར་སྒྲུབ་བྱེད་མ་བྱས་པ་བཀོད་བཞག་པ་ཡིན་ན། དེ་དེའི་སོར་ཆགས་སོང་བ་རེད། ཅེས་ཟེར་ན། རྩ་བའི་གཏན་ཚིགས་མ་གྲུབ། དམ་བཅའ་ལ་སྐྱོན་མི་འདུག་སྟེ། རྩ་བའི་གཏན་ཚིགས་དེ་འགྲིག་མི་འདུག་ཟེར་བ་རེད། རྩ་བ་དེ་འདི་ནོར་ཡ་འདྲ་བའི་ལམ་ཤེས་སྐྱེ་བ་ལ། སྐབས་གསུམ་པར་བསྟན་པའི་གཞི་ཤེས་ངེས་པར་དུ་སྔོན་དུ་འགྲོ་དགོས་ཟེར་འདི་ཁས་འདི་རེད། སྐབས་གཉིས་པར་བསྟན་པའི་གཞི་ཤེས། སྐབས་གཉིས་པར་བསྟན་པའི་ལམ་ཤེས་རང་གི་སེམས་ཐོག་ལ་ཡོད་པ་ལ། དང་པོ་སྐབས་གསུམ་པར་བསྟན་པའི་གཞི་ཤེས་སེམས་ཐོག་ལ་ཡོད་པ་སྔོན་དུ་འགྲོ་དགོས་ཟེར་བའི་ཨ་ནི་སྐད་ཆ་དེ་ནོར་སོང་བ་རེད། བྱས་ཙང་རྩ་བའི་གཏན་ཚིགས་ལམ་ཤེས་སྐྱེ་བ་ལ་སྐབས་གསུམ་པར་བསྟན་པའི་གཞི་ཤེས་དེ་ངེས་པར་དུ་སྔོན་དུ་འགྲོ་དགོས་པའི་ཕྱིར་ཟེར་བ་དེ་མི་འཐད་པར་ཐལ། ལམ་ཤེས་དེ་སྐྱེ་བ་ལ། སྐབས་གཉིས་པར་བསྟན་པའི་ལམ་ཤེས་དེ་སྐྱེ་བ་ལ། དེ་ནས་སྐབས་གསུམ་པའི་དངོས་བསྟན་གཉེན་པོ་གཞི་ཤེས་ངེས་པར་དུ་སྔོན་དུ་འགྲོ་མི་དགོས། ཨ་ནི། དེ་ནས་སྐབས་གསུམ་པའི་ཤུགས་བསྟན་གྱི་བརྗོད་བྱ་མི་མཐུན་ཕྱོགས་ཀྱི་གཞི་ཤེས་ངེས་པར་དུ་སྐྱེ་བ་སྔོན་དུ་འགྲོ་མི་དགོས་པའི་ཕྱིར་ཟེར། ད་སྐབས་གསུམ་པའི་སྐབས་སུ་བསྟན་པའི་གཞི་ཤེས་འདི་ནང་ལ་འདུས་འགྲོ་གི་རེད། གཉེན་པོ་གཞི་ཤེས་དང་མི་མཐུན་ཕྱོགས་གཞི་ཤེས་ཟེར་ཏེ། གཉེན་པོ་གཞི་ཤེས་ཟེར་དུས། བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཡིན་པ་ལ། གཞི་ལམ་འབྲས་བུ་གང་རུང་ལ། དེ་ནས་འདི་དང་འདི་རེད་འདུག་སེམས་པའི་སེམས་ཀྱི་རྣམ་རྟོག་མེད་པ་དེ་ལ། དེ་ལ་གཉེན་པོ་གཞི་ཤེས་ཟེར། ད་གཉེན་པོ་གཞི་ཤེས་གོ་བདེ་པོ་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཡིན་པ་གཞིར་བཞག་པའི་སྟེང་དུ། འདི་གཞི་རེད་འདུག་འདི་ལམ་རེད་འདུག་འདི་འབྲས་བུ་རེད་འདུག་སེམས་པ་ལྟ་བུའི་སེམས་ཀྱི་ཨ་ནི་རྣམ་རྟོག་གི་སྐྱོན་མེད་པའི་གཞི་ཤེས་དེ་ལ་གཉེན་པོ་གཞི་ཤེས་ཟེར་གྱི་རེད། མི་མཐུན་ཕྱོགས་གཞི་ཤེས་ཟེར་ན། ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་ཡིན་པ་གཞིར་བཞག་པའི་སྟེང་དུ། འདི་ལམ་རེད་འདུག་བསམ་པའི་ཞེན་པའི་སྐྱོན་ཡོད་པ། འདི་འབྲས་བུ་རེད་འདུག་བསམ་པའི་ཞེན་པའི་སྐྱོན་ཡོད་པ། འདི་གཞི་རེད་འདུག་བསམ་པའི་ཞེན་པའི་སྐྱོན་ཡོད་པ། དེ་འདྲ་དེ་ལ་མི་མཐུན་ཕྱོགས་གཞི་ཤེས་ཟེར་གྱི་རེད་ཟེར་བ། ད་སྐབས་གསུམ་པའི་སྐབས་སུ་གཞི་ཤེས་གཉིས་མ་གཏོགས་རྩ་བ་སྤྱིར་བཏང་ནས་དབྱེ་ན་མང་པོ་ཡོད་རེད། འདི་ན་བསྡུས་འགྲོ་གི་རེད། གཉིས་མ་གཏོགས་ཡོད་མ་རེད་ཟེར་བ་རེད། དངོས་སུ་བསྟན་ཏེ་གཉེན་པོའི་གཞི་ཤེས་རེད། ཤུགས་ལ་བསྟན་ཏེ་མི་མཐུན་ཕྱོགས་གཞི་ཤེས་རེད། འདི་གཉིས་དེ་ནི་ལམ་ཤེས་སྐྱེ་བ་ལ་སྔོན་དུ་འགྲོ་དགོས་མི་འདུག་ཟེར་བ་རེད། ད་འདི་རེད་བ། ཨ་ནི། བྱས་ཙང་། ལམ་ཤེས་སྐབས་གཉིས་པར་བསྟན་པའི་ལམ་ཤེས་རང་གི་སེམས་ལ་སྐྱེ་བ་ལ། སྐབས་གསུམ་པའི་དངོས་བསྟན་གྱི་བརྗོད་བྱ་གཉེན་པོ་གཞི་ཤེས་རང་གི་སེམས་ལ་ངེས་པར་དུ་སྔོན་དུ་སྐྱེ་བ་འགྲོ་མི་དགོས། སྐབས་གསུམ་པའི་ཤུགས་བསྟན་གྱི་བརྗོད་བྱ་མི་མཐུན་ཕྱོགས་གཞི་ཤེས་ཀྱང་ངེས་པར་དུ་རང་གི་སེམས་ཐོག་ཏུ་སྐྱེ་བ་སྔོན་དུ་འགྲོ་མི་དགོས་པའི་ཕྱིར་ཟེར་བ་རེད། དེ་ནས་རྟགས་དང་པོ་རྟགས་ཟུར་དང་པོ་མ་གྲུབ། རྟགས་ཟུར་གཉིས་པ་མ་གྲུབ་ཟེར་ན་ཧ་ཅང་ཐལ་འགྲོ་གི་རེད་ཟེར། རྟགས་དང་པོ་མ་གྲུབ་ན་ཟེར་ན། རྟགས་ཟུར་དང་པོ་རེད། དེ་ནས་ལམ་ཤེས་སྐྱེ་བ་ལ། གཉེན་པོ་གཞི་ཤེས་ཀྱང་ངེས་པར་དུ་སྔོན་དུ་འགྲོ་མི་དགོས་པའི་ཕྱིར་ཟེར་བ་རྟགས་མ་གྲུབ་ཟེར་བ་ཡིན་ན། དེ་ནི་ལམ་ཤེས་སྐྱེ་བ་ལ་ གཉེན་པོ་གཞི་ཤེས་མངོན་དུ་སྐྱེ་བ་ཁས་ལེན་བྱེད་མཁན་ཡིན་པའི་བཟོ་ཆགས་སོང་རེད། བྱས་ཙང་ལམ་ཤེས་སྐྱེ་བ་ལ་གཉེན་པོ་གཞི་ཤེས་ངེས་པར་དུ་སྔོན་དུ་འགྲོ་མི་དགོས་པ་རྟགས་མ་རེད་ཟེར་བ་ཡིན་ན་ཟེར་བ་རེད། ད་ང་ཚོ་གཞི་ཤེས་དེ་འོག་ལ་ཞིབ་ཆ་ཡོང་གི་རེད། རྩ་བའི་གཞི་ཤེས་ཟེར་ཏེ་འདི་ནས་མར་འགྲོ་ཡོང་དུས་གང་ལ་གཉེན་པོ་གཞི་ཤེས་དང་མི་མཐུན་ཕྱོགས་གཞི་ཤེས་དེ་ངེས་པར་དུ་སེམས་ལ་ར་འཕྲོད་པ་ཞིག་དེ་འདུག་རྟགས་མ་གྲུབ་ཟེར་བ་ཡིན་ན། ད་དེ་ནས་རྟགས་མ་གྲུབ་ཟེར་བ་ཡིན་ན། མདོར་ན་དེ་ནས་ལམ་ཤེས་རྒྱུད་ལ་སྐྱེ་བ་ལ་གཉེན་པོ་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་ཟེར་ཁོས་ཁས་ལེན་སོང་བ་རེད། འདི་ཁས་ལེན་ན་མཐའ་མའི་བབས་ས་འདྲ་པོ་དེ་ལམ་ཤེས་སྐྱེ་བ་ལ་ལམ་ཤེས་སྔོན་དུ་འགྲོ་དགོས་ཟེར་ཆགས་སོང་བ་རེད། ག་རེ་ཟེར་ན་ལམ་ཤེས་སྐྱེ་བ་ལ་གཉེན་པོ་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ལམ་ཤེས་གཅིག་སྐྱེ་བ་ལ་ཡང་ལམ་ཤེས་གཅིག་སྐྱེ་བ་སྔོན་དུ་འགྲོ་དགོས་ཟེར། དེ་ནི་ཐུག་མེད་ཀྱི་སྐྱོན་ཆགས་འགྲོ་གི་རེད། དེ་མ་བྱུང་བ་རེད། དང་པོ་མ་གྲུབ་ཟེར་བ་ཡིན་ན། འོ་ན་བྱང་སེམས་སྦྱོར་ལམ་པའི་གནས་སྐབས་ན་གཉེན་པོ་གཞི་ཤེས་ཡོད་པར་ཐལ་ཟེར་བ་རེད། བྱང་སེམས་སྦྱོར་ལམ་པའི་གནས་སྐབས་ན་ཁྱོད་གཉེན་པོ་གཞི་ཤེས་ཡོད་པར་ཐལ། དེ་ནས་རྟགས་ཟུར་དང་པོ་ལམ་ཤེས་སྐྱེ་བ་ལ་གཉེན་པོ་གཞི་ཤེས་ངེས་པར་དུ་སྔོན་དུ་འགྲོ་མི་དགོས་ཟེར་བ་ལ་རྟགས་མ་གྲུབ་ཟེར་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། རེད་བ། དེ་རེད། འདོད་ཟེར་བ་ཡིན་ན། འདོད་ཟེར་བ་འདི་རྟགས་སུ་འགྲོ་དགོས་ཀྱི་རེད། ལམ་ཤེས་སྐྱེ་བ་ལམ་ཤེས་དང་པོ་སྐྱེ་ས་དེ། དེ་ནས་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོའི་སྐབས་རེད། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོའི་སྔོན་དུ། སྦྱོར་ལམ་ཐེག་ཆེན་སྦྱོར་ལམ་མ་གཏོགས་ཡོད་མ་རེད། ཨ་ནི་ཐེག་ཆེན་སྦྱོར་ལམ་ལ་གཉེན་པོ་གཞི་ཤེས་ཡོད་པ་ཆགས་འགྲོ་གི་རེད། འོ་ན་ཐེག་ཆེན་སྦྱོར་ལམ་ལ་གནས་པའི་གང་ཟག་དེ་ཆོས་ཅན། བྱང་སེམས་འཕགས་པའི་གང་ཟག་ཡིན་པར་ཐལ། ཁྱོད་གཉེན་པོ་གཞི་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་པའི་ཕྱིར། དེ་འདྲའི་རྟགས་གསལ་འགྲོ་གི་རེད་ཟེར་བ་སྐྱོན་གཅིག་བྱས་པ་རེད། དེ་དེ་རེད། ད་སྐྱོན་གཉིས་པ། ལམ་ཤེས་སྐྱེ་བ་ལ་གཉེན་པོ་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་ཟེར་བ་ལ། དེ་ནས་སྐྱོན་གཉིས་པ་འདི་རེད། སྐྱོན་གཞན་ཡང་ཟེར་སྐྱོན་གཉིས་པ། ལམ་ཤེས་སྐྱེ་བ་ལ་ལམ་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་པ་ད་འདི་རེད། ག་རེ་ཟེར་ན། གཉེན་པོ་གཞི་ཤེས་ཟེར་ན་ཕར་བྱས་ཚུར་བྱས་ལམ་ཤེས་རང་རེད་དེ་རེད། བྱས་ཡིན་དུས། ལམ་ཤེས་སྐྱེ་བ་ལ་གཉེན་པོ་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་ཟེར་བ་ཡིན་ན། ཨ་ནི་ལམ་ཤེས་སྐྱེ་བ་ལ་ཡང་ལམ་ཤེས་སྐྱེ་བ་ངེས་པར་དུ་སྔོན་དུ་འགྲོ་དགོས་པར་ཐལ། དེ་ནས་ལམ་ཤེས་སྐྱེ་བ་ལ་གཉེན་པོ་གཞི་ཤེས་ཀྱང་ངེས་པར་དུ་འགྲོ་མི་དགོས་པའི་ཕྱིར་ཟེར་བ་རྟགས་མ་གྲུབ་ཟེར་ལན་སྤྲད་པ་གང་ཞིག་གཉེན་པོ་གཞི་ཤེས་ད་ག་རང་ལམ་ཤེས་ཡིན་པའི་ཕྱིར་ཏེ། ལམ་ཤེས་ཀྱི་མཚན་ཉིད་ཆ་ཚང་ཁོའི་སྟེང་དུ་ཚང་བའི་ཕྱིར་ཟེར་དགོས་རེད། འོ་དེ་འདྲ་ཡིན་དགོས་རེད་ཟེར། རྟགས་དང་པོ་ད་བྱས་ཙང་། ལམ་ཤེས་རྒྱུད་ལ་སྐྱེ་བ་ལ་སྔོན་དུ་གཉེན་པོ་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་ན། ཨ་ནི་སྐྱོན་གཅིག་ག་རེ་ཡོད་རེད་ཟེར་ན། གཉེན་པོ་གཞི་ཤེས་དེ་བྱང་སེམས་སྦྱོར་ལམ་གྱི་གནས་སྐབས་ན་ཡོད་པར་ཐལ་འགྲོ་གི་རེད་ཟེར་བ་སྐྱོན་གཅིག་བྱས། སྐྱོན་གཉིས་པ། ལམ་ཤེས་སྐྱེ་བ་ལ་ཡང་ལམ་ཤེས་སྐྱེ་བ་སྔོན་དུ་འགྲོ་བ་ཆགས་འགྲོ་གི་རེད་ཟེར། དེ་ནི་ཐུག་མེད་དུ་ཐལ་འགྲོ་གི་རེད་ཟེར་བ་རེད། ད་གཉིས་པ་རྟགས་མ་གྲུབ། གཉིས་པ་རྟགས་མ་གྲུབ་ན་ཟེར་ཏེ། ལམ་ཤེས་སྐྱེ་བ་ལ་མི་མཐུན་ཕྱོགས་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་མི་དགོས་པའི་ཕྱིར་ཟེར་བ་རྟགས་མ་གྲུབ་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་ཧ་ཅང་ཐལ་འགྲོ་གི་རེད། འོ་ན་ལམ་ཤེས་ཡིན་ན། ལམ་ཤེས་ཡིན་ན། དེ་ནས་དམན་ལམ་སྔོན་སོང་ཡིན་དགོས་པར་ཐལ་ཟེར་ན། ད་མདོར་ན་ལམ་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་ན་ཟེར་བ་རེད། ད་ལམ་ཤེས་ཡིན་ན་ལབ་ནས་འགྲིག་གི་ཡོད་རེད། ལམ་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་ན་ལབ་ནས་འགྲིག་གི་ཡོད་རེད། ཕལ་ཆེར་ལམ་ཤེས་རྒྱུད་ལྡན་གྱི་གང་ཟག་དེ་གོ་བདེ་ས་རེད། ལམ་ཤེས་འོ་ན་ལམ་ཤེས་རྒྱུད་ལྡན་གྱི་བྱང་སེམས་འཕགས་པའི་གང་ཟག་ཡིན་ན། དམན་ལམ་སྔོན་དུ་སོང་ཚར་བའི་གང་ཟག་ཡིན་དགོས་པར་ཐལ། ལམ་ཤེས་སྐྱེ་བ་ལ་མི་མཐུན་ཕྱོགས་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་མི་དགོས་པ་ལ་ཁྱེད་རང་གིས་རྟགས་མ་གྲུབ་ཟེར་ལན་སྤྲད་པའི་ཕྱིར་ཟེར་བ་རེད། འོ་དེ་རེད་དེ་ག་རེ་ཟེར་ན། ལམ་ཤེས་སྐྱེ་བ་ལ་ངེས་པར་དུ་དེ་ནས་མི་མཐུན་ཕྱོགས་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོའི་སྔོན་དུ། ཐེག་ཆེན་སྐད་ཅིག་མཐོང་ལམ་སྐད་ཅིག་མཐོང་ལམ་དང་པོའི་སྔོན་དུ། དེ་ནས་ཐེག་དམན་གྱི་གཞི་ཤེས་སྔོན་དུ་འགྲོ་དགོས་པས་ཁྱབ་པ་རེད། ཁྱབ་ན། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ལ་གནས་པའི་གང་ཟག་དེ་དམན་ལམ་སྔོན་སོང་ཡིན་པས་ཁྱབ་པ་རེད་དེ་ཡོད་རེད། དེ་འདྲ་ཡོང་གི་རེད་ཟེར་བ་རེད། ད་སྐྱོན་གཞན་ཡང་འདི་ཡོད་རེད་ཟེར་བ་རེད། སྐྱོན་གཞན་ཡང་། ཁོ་ལ་ད་ལྟ་དེ་ད་འདི་བར་དུ་ད་དེ། ལམ་ཤེས་སྐྱེ་བ་ལ། དེ་ནས་ལམ་ཤེས་སྐྱེ་བ་ལ། དེ་ནས་ལམ་ཤེས་སྐྱེ་བ་ལ། དེ་ནས་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་ཀྱི་མི་འདུག་ག་རེ་ཟེར་ན་ལམ་ཤེས་ལ་གཉིས་མ་གཏོགས་ཡོད་མ་རེད། མ་རེད། ལམ་ཤེས་སྐྱེ་བ་ལ་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་ཀྱི་མི་འདུག་སྐབས་གསུམ་པར་བསྟན་པའི་གཞི་ཤེས་ལ་དངོས་བསྟན་གཉེན་པོ་གཞི་ཤེས་དང་མི་མཐུན་ཕྱོགས། མི་མཐུན་ཕྱོགས་དེ་ནས། གཞི་ཤེས་གཉིས་མ་གཏོགས་ཤུགས་བསྟན་མི་མཐུན་ཕྱོགས་གཞི་ཤེས་གཉིས་མ་གཏོགས་ཡོད་མ་རེད། འདི་གཉིས་ཀ་སྔོན་དུ་འགྲོ་དགོས་མི་འདུག་འགྲོ་ན་སྐྱོན་འདི་འདུག་ཟེར་བཤད་ཚར་བ་རེད། ད་འདི་རྩ་བའི་དམ་བཅའ་སྤྱི་ལྡོག་ལ་སྐྱོན་བརྗོད་རེད། ཡང་ འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་གི་ལམ་ཡིན་ན་ཟེར། འཁོར་བའི་ཉེས་དམིགས་མཐོང་བ་ཟེར་ན་འཁོར་བའི་སྐྱོན་ཧ་གོ་མཁན་གྱི་ད་དེ་དཔེར་ན་ད་ལྟ་དེ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལ་སོགས་པ་དེ་སྐྱེས་བུ་ཆུང་ཆུང་གི་ལམ། ཨ་ནི་འཁོར་བའི་ཉེས་དམིགས་དེ་སྐྱེས་བུ་ཆེན་པོའི་ལམ་ལྟ་བུ། བྱམས་སྙིང་རྗེ་སེམས་བསྐྱེད་ལ་སོགས་པ་སྐྱེས་བུ་ཆེན་པོའི་ལམ་ཟེར་ནས་བཀའ་གདམས་པའི་ལམ་རིམ་དེ་ཚོ་བསྒྲིགས་པ་རེད། ད་དེའི་ཟོར་གྱི་དེ་བསྒྲིགས་ཡོང་པ་རེད། འཁོར་བའི་ཉེས་དམིགས་མཐོང་བའི་ཟེར་ན་འཁོར་བའི་སྐྱོན་ཧ་གོ་མཁན་གྱི་སྐྱེས་བུ་འབྲིང་གི་ལམ་དེ་ཡིན་ན། ཨ་ནི་ཁྱོད་རང་གི་ལྟར་ན་ཐེག་པ་ཐེག་དམན་གྱི་ལམ་ཡིན་དགོས་པས་ཁྱབ་པར་ཐལ་ཟེར་བ་རེད། ཁྱེད་རང་གི་རྩ་བའི་རྟགས་དེ་ནི་ལམ་ཤེས་སྐྱེ་བ་ལ་ངེས་པར་དུ་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས། གཞི་ཤེས་དེ་ཡོང་བར་བྱེད་པ་ལ་རྩ་བ་ཐུག་ས་དེ། འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་གི་ལམ་སྔོན་དུ་འགྲོ་དགོས་པའི་ཕྱིར་ཟེར་བའི་རྩ་བའི་གཏན་ཚིགས་ཀྱི་རྟགས་སྒྲུབ་ཀྱི་སྐབས་སུ་ཁྱབ་པ་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་ཟེར་དུས་ད། འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་གི་ལམ་ཡིན་ན་ཐེག་དམན་གྱི་ལམ་ཡིན་དགོས་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི། དེ་ནི་བྱང་སེམས་འཕགས་པ་ཡིན་ནས་བཟུང་ནས་འཁོར་བའི་ཉེས་དམིགས་མཐོང་མཁན་གྱི་གང་ཟག་ཡིན་པས་ཁྱབ་པ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་བྱང་སེམས་འཕགས་པ་ཡིན་ན་ད་དམན་ལམ་སྔོན་སོང་གི་བྱང་སེམས་འཕགས་པ་ཡིན་ན་དམན་ལམ་སྔོན་དུ་སོང་བའི་གང་ཟག་ཡིན་དགོས་པར་ཐལ། ད་བྱང་སེམས་འཕགས་པ་ཡིན་ན་དམན་ལམ་སྔོན་དུ་སོང་བའི་གང་ཟག་ཡིན་དགོས་པར་ཐལ། རྩ་བའི་ཐལ་འགྱུར་གྱི་ལན། འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་གི་ལམ་ཡིན་ན། ཐེག་དམན་གྱི་ལམ་ཡིན་དགོས་པར་ཐལ་ཟེར་བ་ལ་འདོད་ལན་སྤྲད་པ་ན་གང་ཞིག་ལམ་ཤེས་རྒྱུད་ལ་སྐྱེ་བ་ལ། འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་གི་ལམ་དེ་ནི་ངེས་པར་དུ་སྔོན་དུ་འགྲོ་དགོས་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། རེད། དེ་རེད། དེ་འདྲ་རེད། འདོད་ན་དེ་ནི། འདོད་ཟེར་བ་ཡིན་ན། འདོད་ཟེར་བ་ཡིན་ན་དེ་ནི། དེ་བྱང་སེམས་ཡིན་ན་དང་པོ། ཐེག་དམན་སྔོན་དུ། དང་པོ་ཡིན་ན་དེ་ནི་བྱང་སེམས་ཡིན་ན་དེ་ནི་དེ་ག་སོ་བྱང་སེམས་ཡིན་ན་དེ་ནི་ད་ནི། བྱང་སེམས་ཡིན་ན་དེ་ནི་དང་པོ་ཉན་ཐོས་དགྲ་བཅོམ་ཡང་ན་རང་རྒྱལ་དགྲ་བཅོམ་ཡང་ན་ཐེག་དམན་གྱི་གང་ཟག་གང་རུང་ཡིན་པའི་ཁྱབ་པ་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། འདོད་ཡིན་ན་དེ་ནི་ཐེག་ཆེན་དུ་རིགས་ངེས་པ་དེ་རྩ་ནས་མ་བྱུང་བ་རེད། འདོད་ན་བྱང་སེམས་ཡིན་ན་དེ་ནི་བྱང་སེམས་འཕགས་པ་ཡིན་ན་ཆོས་ཅན། སྔོན་དུ་ཐེག་དམན་གྱི་གང་ཟག་ཡིན་དགོས་པས་ཁྱབ་པར་ཐལ། འདོད་པའི་ཕྱིར། འདོད་ན་དེ་ཐེག་ཆེན་གྱི་རིགས་ངེས་ཀྱི་གང་ཟག་མེད་པར་ཐལ། མེད་པར་ཐལ། ཐེག་ཆེན་ཚང་མ་དང་པོ་ཐེག་དམན་ནས་འབྱུང་དགོས་པའི་ཕྱིར་ཟེར་བ་རེད། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་ད་རེས་རྩ་བ་དེ་ཁ་སང་འདི་རེད། འདི་ཐོག་ལ་འདི་བདེ་བོ་ཅིག་བྱུང་མ་སོང་། རང་ལུགས་ནི་ཟེར་རང་ལུགས་འདི་རེད་ད། ད་ལྟ་དེ། དེའི་མཚམས་སྦྱོར་དེ་གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པར་ལམ་ཡོངས་སུ་ཤེས་པ་མེད་པས། ཐམས་ཅད་ཤེས་པ་ཉིད་ཅེས་པའི་ཞེས་པའི་ཚིག་དེ་རེད། ད་འདི་ལ་དེ་མཚམས་སྦྱོར་གྱི་ཚིག་འདི་ལ་འགྲེལ་བ་རྒྱག་གི་འདུག་ཨ། གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་དེ་རྩ་བ་འགྲེལ་བ་དོན་གསལ་ན་གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པར་ལམ་ལེགས་པར་ཡོངས་སུ་ཤེས་པ་མེད་པས་ཐམས་ཅད་ཤེས་པ་ཉིད་ཟེར་གསུངས་འདུག་ཨ། ད་འདི་ལ་འགྲེལ་བ་རྒྱག་གི་ཡོད་རེད། གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་ན་འགྲེལ་པ་དོན་གསལ་ཚིག་རེད། འདི་ག་རེ་ཟེར་བ་རེད་ཟེར་ན། འདི་ལ་གཞི་ཟེར་དེ་ལ་གཞི་ཟེར་དེ་ལ་དེ་རེད། ལམ་དང་ལམ་མ་ཡིན་པ་ལབ་ནས་འགྲིག་གི་ཡོད་རེད། གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་གོ་བདེ་པོ་ཟེར་ན། འདི་ལམ་ཡིན་པར་ཤེས། འདི་ལམ་མ་ཡིན་པར་ཤེས་པ་ལ་གཞི་ཐམས་ཅད་ཡོངས་སུ་ཤེས་པ་ལབ་ནས་འགྲིག་གི་ཡོད་རེད། ཡང་ན་གཞི་དེ་ལ་གཉིས་ཡོད་རེད། མི་མཐུན་ཕྱོགས་དང་གཉེན་པོ་གཉིས་ཡོད་རེད། འདི་གཉེན་པོ་ཡིན་པར་ཤེས་པ། འདི་མི་མཐུན་ཕྱོགས་ཡིན་པར་ཤེས་པ། གཉེན་པོ་དེ་ག་རེ་རེད་ཟེར་དུས། དེ་ནི་སྤྲོས་བྲལ་རྟོགས་པའི་ཤེས་རབ་དེ་རེད། མི་མཐུན་ཕྱོགས་དེ་ག་རེ་རེད་ཟེར་ན། མཚན་འཛིན་དེ་རེད་དེ་རེད། འོ་མཚན་འཛིན་གྱི་རྣམ་རྟོག་དེ་རེད་དེ་རེད། བྱས་ཙང་གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་ན་དོན་དག་ག་རེ་རེད་ཟེར་ན། དེ་ནི་མཚན་འཛིན་དེ་མི་མཐུན་ཕྱོགས་ཡིན་པར་ཤེས། རེད་བ། དེ་རེད། དེ་ནས་སྤྲོས་བྲལ་རྟོགས་པའི་ཤེས་རབ་དེ་གཉེན་པོ་ཡིན་པར་ཤེས། མདོར་ན་དེ་ནས་མཚན་འཛིན་དེ་ལམ་མ་ཡིན་པའི་ཁྱད་པར་ཤེས། སྤྲོས་བྲལ་རྟོགས་པའི་ཤེས་རབ་དེ་ལམ་ཡིན་པའི་ཁྱད་པར་ཤེས་པ་ལ་གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་གྱི་རེད་ཟེར་བ་རེད། མདོར་ན་འདིར་གཞི་ཐམས་ཅད་ཟེར་ད་གཉིས་ཡོང་གི་རེད། ལམ་དང་ལམ་མ་ཡིན་པ། ལམ་དེ་ག་གི་རེད་ཟེར་དུས་སྤྲོས་བྲལ་རྟོགས་པའི་ཤེས་རབ་དེ། ལམ་མ་ཡིན་པ་དེ་ག་གི་རེད་ཟེར་ན་དེ་ནི་མཚན་འཛིན་དེ་རེད། ཨ་ནི་ལམ་དང་ལམ་མ་ཡིན་པར་ཤེས་པ་ཟེར་ལབ་ནའི་འགྲིག་གི་རེད། མི་མཐུན་ཕྱོགས་དང་གཉེན་པོ་ཤེས་པ་ལབ་ནའི་འགྲིག་གི་རེད། ཡང་ན་རྒྱས་བཤད་བྱས་པ་ཡིན་ན་ཨ་ནི་གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་ན། མཚན་འཛིན་དེ་མི་མཐུན་ཕྱོགས་ཡིན། མཚན་འཛིན་དེ་ལམ་གྱི་མི་མཐུན་ཕྱོགས་ཡིན་པ་དང་། སྤྲོས་བྲལ་རྟོགས་པའི་ཤེས་རབ་དེ། སྤྲོས་བྲལ་རྟོགས། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཤེས་རབ། སྤྲོས་བྲལ་མངོན་སུམ་དུ་ཡེ་ཤེས་དེ། དེ་ལྟ་བུའི་མཚན་འཛིན་རྣམ་རྟོག་གི་གཉེན་པོ་ཡིན་པའི་ཁྱད་པར་ཤེས་པ་ལ་ཐམས་ཅད་ཤེས་པ། གཞི་ཐམས་ཅད་ཡོངས་སུ་ཤེས་པ་དོན་དག་རེད་ཟེར་བ། མདོར་ན། དེ་ནས་མི་མཐུན་ཕྱོགས་དང་གཉེན་པོ་ཤེས་པ་ལ་ཡང་གཞི་ཐམས་ཅད་ཡོངས་སུ་ཤེས་པ། གཞི་ཐམས་ཅད་ཟེར་ན་གཉིས་མ་གཏོགས་ཡོད་མ་རེད། གཞི་ཐམས་ཅད་ཟེར་ན་ཡང་ད་མ་གཞི་དེ་ནས། ཐམས་ཅད་འདུས་ཏེ་ཉན་པ་ལ། བ་ལང་མེད་ཀྱང་སྐྱོན་མ་ཡིན་ཟེར་དུས་ཚང་མ་མེད་ན་ཡང་ཚང་མའི་སྒྲ་འཇུག་གི་ཡོད་རེད། དེ་ནང་བཞིན་གཞི་དེ་ལ་གཉིས་མ་གཏོགས་ཡོད་མ་རེད་དེ། དེ་ནས་ག་སོ་རེད། ཐམས་ཅད་ཀྱི་སྒྲ་འཇུག་པ་རེད། གཞི་དེ་ལ་ལམ་དང་ལམ་མ་ཡིན་པ་གཉིས་པོ་དེ་རེད། ལམ་དང་ལམ་མ་ཡིན་པ་གཉིས་པོ་ཧ་གོ་བ་ལ་ཟེར་བ་རེད། གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་འདུག་ཡང་ན་མི་མཐུན་ཕྱོགས་དང་གཉེན་པོ་ལམ་ནས་འགྲིག་གི་ཡོད་རེད། གཞི་ཐམས་ཅད་ཟེར་ན། བྱས་ཙང་མཚན་འཛིན་དེ་མི་མཐུན་ཕྱོགས་ཡིན་པ་དང་། མཚན་འཛིན་དེ་ལམ་གྱི་མི་མཐུན་ཕྱོགས་ཡིན་པ་དང་། སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་དེ། དེ་ནི་མི་མཐུན་ཕྱོགས་ཀྱི་གཉེན་པོ་ཡིན་པའི་དེ་ནི་ཁྱད་པར་ཤེས་པ་ལ། ད་ཡིན་མིན་ཟེར་ཏེ་ཡ་ལ་སྦྱར་དགོས་འདུག་དེ་ནས་མཚན་འཛིན་དེ་མི་མཐུན་ཕྱོགས་ཡིན་དུས་ལམ་མ་ཡིན་པ། དེ་ནས་སྤྲོས་བྲལ་རྟོགས་པའི་ཡེ་ཤེས་དེ། དེ་ནས་མི་མཐུན་ཕྱོགས་ཀྱི་གཉེན་པོ་ཡིན་དུས་ལམ་ཡིན་པའི་ཁྱད་པར་ཤེས་པ་ལ། དེ་ནས་གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་བ་སྤྱིར་བཏང་འདྲ་བོ་དེ། མཚན་འཛིན་དེ། མི་མཐུན་ཕྱོགས། ལམ་གྱི་མི་མཐུན་ཕྱོགས་ཡིན་དུས་ལམ་མ་ཡིན་པའི་ཁྱད་པར་ཤེས། དེ་ནི་མིན་ཟེར་ཡ་ཁྱེར། ཨ་ནི་སྤྲོས་བྲལ་རྟོགས་པའི་ཡེ་ཤེས་དེ། མི་མཐུན་ཕྱོགས་ཀྱི་གཉེན་པོ་ཡིན་དུས་ལམ་ཡིན་པའི་ཁྱད་པར་ཤེས། དེ་འདྲའི་ཁྱད་པར་ཤེས་པ་ལ་ཨ་ནི་གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་གྱི་རེད་ཟེར་བ་རེད། ད་དེ་མེད་པར། ད་དེ་མེད་པར་དེ་འདྲའི་གི་ད་གཞི་ཐམས་ཅད་ཡོངས་སུ་ཤེས་པ་དེ་མེད་ན། ཨ་ནི་ལམ་ལེགས་པར་ཡོངས་སུ་ཤེས་ཐུབ་ཀྱི་མ་རེད་ཟེར་བ་སྦྱར་དགོས་རེད། དེ་མེད་པར་ཟེར་ད་ད་ལྟའི་དེ་མེད་པར། དེ་མེད་པར་ཟེར་ན། མཚན་འཛིན་མི་མཐུན་ཕྱོགས་དང་སྤྲོས་བྲལ་རྟོགས་པའི་ཡེ་ཤེས་གཉེན་པོ་ཡིན་མིན་གྱི་ཁྱད་པར་ཤེས་པ་དེ་མེད་ན། ལམ་ལེགས་པར་ཡོངས་སུ་ཤེས་པ་ཡོང་གི་མ་རེད་ཟེར་བ་རེད། ལམ་ལེགས་པར་ཤེས་པ་ཡོངས་སུ་ཡོང་གི་མ་རེད་ཟེར་བ་རེད། ད་བྱས་ཙང་དེ་ལྟར་འོ་ན་ལམ་ལེགས་པར་ཡོངས་སུ་ཤེས་པ་མེད་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་དེ་རེད། ད་དེ་རེད། ད་ལྟ་དེ་དེ་མེད་པར་ཟེར་དུས་གཞི་ཐམས་ཅད་ཡོངས་སུ་ཤེས་པ་དེ་མེད་པར་ཟེར་ན་མེད་ན་ཟེར་བ་རེད། དེ་ནི་ར་དང་ལ་དང་དེ་དོན་དག་གཅིག་པ་རེད། བོད་སྐད་དུ་བོད་སྐད་ལ་ཟེར་བ་གཅིག་པ་རེད། ཨ་ནི་འདི་རེད་བ། བྱས་ཙང་གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་ན། ལམ་ལེགས་པར་ཤེས་པ་ཡོངས་སུ་ཡོང་གི་མ་རེད་ཟེར། གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་ན་ཟེར་ཏེ། དེ་ནས་མཚན་འཛིན་མི་མཐུན་ཕྱོགས་དང་སྤྲོས་བྲལ་རྟོགས་པའི་ཡེ་ཤེས་གཉེན་པོ་ཡིན་མིན་གྱི་ཁྱད་པར་ཤེས་པ་དེ་མེད་པ་ཡིན་ན། ལམ་ལེགས་པར་ཤེས་པ་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ན་ལམ་ལེགས་པར་ཤེས་པ་ཡོངས་སུ་ཤེས་པ་ཟེར་ག་རེ་ཟེར་དགོས་རེད་ཟེར་ན། འདི་འདི་ལ་ཟེར་དགོས་རེད། ལམ་ལེགས་པར་ཡོངས་སུ་ཤེས་པ་ཞེས་དོན་དག་འདྲ་པོ་དེ། དེ་ནས་ལམ་གསུམ་སྐྱེ་མེད་དུ་ཤེས་པ། ལམ་གསུམ་སྐྱེ་མེད་ཙམ་དུ་ཤེས་པ་མིན་པར་ཟེར་ན། ལམ་གསུམ་སྟོང་ཉིད་དུ་ཤེས་པ་ཙམ་ལ་ལམ་ལེགས་པར་ཤེས་པ་ཞེས་པའི་དོན་དག་མ་རེད་ཟེར་བ་རེད། ལམ་གསུམ་སྐྱེ་མེད། ལམ་གསུམ་སྐྱེ་མེད་ཙམ་དུ་ཤེས་པ་མིན་པར་ཟེར་བ་རེད། ལམ་གསུམ་སྐྱེ་མེད། ལམ་གསུམ་སྟོང་ཉིད་དུ་ཤེས་པ་ཙམ་ལ་ལམ་ལེགས་པར་ཤེས་པའི་ཞེས་པའི་དོན་དག་མ་རེད་ཟེར། འོ་ན་ག་འདྲ་རེད་ཟེར་དུས། ལམ་གསུམ་ལ་མཚན་མར་འཛིན་པའི་དྲི་མ་དང་བྲལ་བའི་སྒོ་ནས་ཤེས་པ་ཡིན་པས་ཟེར་ན། ལམ་གསུམ་ལ་མཚན་མར་འཛིན་པའི་དྲི་མ་དང་བྲལ་བའི་སྒོ་ནས་ཏེ། ལམ་གསུམ་ཟེར་ན་ཤེས་བྱ་ཉན་ཐོས་ཀྱི་ལམ། ཤེས་བྱ་རང་རྒྱལ་གྱི་ལམ། ཤེས་བྱ་བྱང་སེམས་ཀྱི་ལམ། ལམ་གསུམ་ལ་མཚན་འཛིན་གྱི་སྐྱོན་གྱི་དྲི་མས་མ་གོས་པའི་སྒོ་ནས་ཨ་ནི་ལམ་གསུམ་སྐྱེ་མེད་དུ་ཡོངས་སུ་ཤེས་པ་ལ་ཨ་ནི་ལམ་ལེགས་པར་ཡོངས་སུ་ཤེས་པ་ཟེར་བ་རེད་ཟེར་བ་རེད། ཡིན་དུས་ད་གོང་གི་གཞི་ཐམས་ཅད་ཡོངས་སུ་ཤེས་པ་དང་མེད་ན་ཨ་ནི་དེ་ནས་ལམ་ལེགས་པར་ཤེས་པ་དེ་ཡོང་གི་མ་རེད། ལམ་ལེགས་པར་ཤེས་པ་དེ་མེད་ཅེས་པའི་དོན་དག་བཤད་པ་རེད་ཟེར་བ་རེད། ཅེས་པའི་དོན་ཏེ། ད་དེ་རེད་བ། ག་སོ་རེད། གཞི་ཐམས་ཅད་ཡོངས་སུ་ཤེས་པ་དེ་མེད་ན། ཨ་ནི། ག་སོ་རེད། ལམ་གསུམ་པོ་ལ་མཚན་མར་འཛིན་པའི་མཚན་འཛིན་གྱི་སྐྱོན་མེད་པའི་སྒོ་ནས་ལམ་གསུམ་སྐྱེ་མེད་དུ་ཤེས་པ་དེ་ཡོང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། མདོར་ན་སྙིང་དོན་འདྲ་པོ་དེ། གཞི་ཤེས། སྐབས་གསུམ་པའི་གཞི་ཤེས་ཡག་པོ་ཅིག་ཤེས་མ་ཐུབ་ན། སྐབས་དང་གཉིས་པའི་ལམ་ཤེས་དེ་ཡག་པོ་ཅིག་ཤེས་ཀྱི་མ་རེད་ཞེས་པའི་དོན་དག་ག་ལ་བབས་འགྲོ་གི་ཡོད། དེའི་རྒྱུ་མཚན་གྱིས་སྐབས་གཉིས་པའི་ལམ་ཤེས་ཀྱི་འོག་ཏུ་སྐབས་གསུམ་པའི་གཞི་ཤེས་བཤད་པ་རེད་ཟེར་བ་རེད། ད་དེ་འདྲས་བྱེད་དུས་ཨ་ནི་ལམ་ལེགས་པར་ཡོངས་སུ་ཤེས་པ་དེ་འདྲས་ཀྱི་འགྲེལ་པ་བརྒྱབ་པ་ཡིན་ན། ཨ་ནི་ལམ་ལེགས་པར་ཡོངས་སུ་ཤེས་པ་ཟེར་བ་དེ་གི་ནུས་པ་ཡང་ཐོན་གི་རེད། ཚིག་གི་ནུས་པ་འདྲ་བོ་དེ་ཐོན་གི་རེད་ཟེར་བ་རེད། མདོར་ན་ལམ་ལེགས་པར་ཡོངས་སུ་ཤེས་པ་ཟེར་ན་ལམ་ཤེས་རེད། ཤེས་ན་མ་ཤེས་ན། གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པ་ཟེར་ན། གཉེན་པོ་གཞི་ཤེས་རེད། གཉེན་པོ་གཞི་ཤེས་ཟེར་མཁན་དེ་ག་འདྲས་ཅིག་ཡིན་མིན་ཡག་པོ་ཅིག་ཧ་མ་གོ་ན། ཨ་ནི་སྐབས་གཉིས་པའི་ལམ་ལེགས་པར་ཡོངས་སུ་ཤེས་པ་སྐབས་གཉིས་པའི་ལམ་ཤེས་དེ་ཤེས་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་ལམ་ཤེས་ཀྱི་འོག་ཏུ་ཨ་ནི་གཞི་ཤེས་བཤད་པ་རེད་ཟེར་བ་རེད། ཨ་ནི་བྱས་ཙང་། གནད་འདྲ་བོ་ཟེར་དུས། ལམ་ལེགས་གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་ན། ཨ་ནི་ལམ་ལེགས་པར་ཡོངས་སུ་ཤེས་མི་ཐུབ་པའི་གནད་འདི་ཤེས་པ་ཡིན་ན། ཨ་ནི་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མི་ཐུབ་པའི་ཁྱད་པར་ཤེས་ཀྱི་རེད་ཟེར་གྱི་རེད། དེ་ནི་ཉན་རང་གིས་ཆོས་ཀྱི་བདག་མེད་མ་རྟོགས་པ། ཨ་ནི་བྱང་སེམས་ཀྱིས་ཆོས་ཀྱི་བདག་མེད་རྟོགས་པའི་ཁྱད་པར་ཤེས་ཀྱི་རེད་ཟེར། རང་ལུགས་ལ། ད་ལྟ་ཟླ་བ་གྲགས་པས་རྟོགས་ཟེར་དེ་ཁོ་ཚོས་རྟོགས་ཡོད་རེད། ཨ་ནི། དེ་ནས་འཕགས་པ་བྱམས་པས་མ་རྟོགས་ཟེར་དེ་ཁོ་ཚོས་རྟོགས་ཡོད་མ་རེད། བྱས་ཙང་ད་ལྟ་དེ་འཕགས་པ་བྱམས་པས་ཀྱིས་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད་ཟེར་དེ། སྤྲོས་བྲལ་གནས་ལུགས་ལ་ཟེར་གྱི་ཡོད་རེད། དེ་རྟོགས་ཡོད་མ་རེད། བྱས་ཙང་དེ་གནད་འདི་ཤེས་ན་ཟེར་དུས། གཞི་ཐམས་ཅད་ཡོངས་སུ་ཤེས་པ་ཅིག་ཡག་པོ་མེད་ན། ལམ་ཐམས་ཅད་ལེགས་པར་ཤེས་པ་ཡོང་གི་མ་རེད་ཟེར་བའི་གནད་འདི་ཤེས་པ་ཡིན་ན། གནད་འདི་ཤེས་ན་ཨ་ནི་ཉན་རང་གིས་ཆོས་ཀྱི་བདག་མེད་མ་རྟོགས། བྱམས་པས་གསུངས་པ་རེད། རེད་བ། ཨ་ནི་བྱང་སེམས་འཕགས་པས་ཆོས་ཀྱི་བདག་མེད་རྟོགས་གསུངས་པ་རེད། བྱས་ཙང་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཀྱི་ཁྱད་པར་ཡང་ཤེས་ཀྱི་རེད་ཟེར་བ་རེད། ལེགས་བཤད་གསེར་ཕྲེང་ནང་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་གསུངས་པ་རེད། ཟླ་བ་གྲགས་པའི་རིགས་པ་དེ་ཚོ་བེད་སྤྱོད་བྱེད་ཀྱི་འདུག་བ། ཡིན་ན་དེ་མ་རེད་ཟེར་བ་རེད། ད་ལྟ་འདི་ཀླུ་སྒྲུབ་དང་བྱམས་པ་གཉིས་ཀར་གྱི་དགོངས་པ་མཐུན་གྱི་རེད་ཟེར་བ་རེད། བྱམས་པས་མ་རྟོགས་ཟེར་དེ་ཀླུ་སྒྲུབ་ཀྱིས་ཡང་མ་རྟོགས་པར་ཁས་ལེན་གྱི་ཡོད་རེད། བྱམས་པས་རྟོགས་གསུང་གི་མ་ཀླུ་སྒྲུབ་ཀྱིས་རྟོགས་གསུང་རྒྱུ་དེ་བྱམས་པས་རྟོགས་པར་ཡང་ཁས་ལེན་གྱི་ཡོད་རེད་ཟེར་བ་རེད། ལྟ་བའི་གི་ཐ་སྙད་མ་མཐུན་པ་ཙམ་ལ་བ་དོ་ཟེར་བ་རེད། བྱས་ཙང་འདི་གནད་ཆེན་པོ་རེད་དོ། གནད་འདི་ཤེས་ན་ཟེར་དུས། ད་ལྟ་འདི་མཚན་འཛིན་དེ་མི་མཐུན་ཕྱོགས་ཡིན་པ་དང་། སྤྲོས་བྲལ་རྟོགས་པའི་ཤེས་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་གཉེན་པོ་ཡིན་པའི་ཁྱད་པར་ཡག་པོ་ཅིག་ཧ་གོ་སོང་ན། ཨ་ནི་དེ་ནས་ལམ་གསུམ་ལ་མཚན་འཛིན་གྱི་སྐྱོན་མེད་པའི་སྒོ་ནས་ལམ་གསུམ་སྐྱེ་མེད་དུ་རྟོགས་པའི་ལམ་ཤེས་དེ་ཡོང་ཐུབ་པའི་གནད་དེ་ཤེས་ཐུབ་པ་ཡིན་ན། ཨ་ནི་ཉན་རང་གིས་ཆོས་ཀྱི་བདག་མེད་མ་རྟོགས་པ། བྱང་སེམས་འཕགས་པས་ཆོས་ཀྱི་བདག་མེད་རྟོགས་པའི་ཁྱད་པར་ཤེས་ཀྱི་རེད་ཟེར་བ་རེད། ད་ནི་སྐབས་གསུམ་པའི་དོན་ཐམས་ཅད་རང་གྲོལ་དུ་འགྱུར་རོ་ཟེར་ན། ད་གནད་འདི་ཤེས་ན་ཟེར་སྟེང་གི་ས་བཅད་ཆུ་ལྟ་བུ་རེད། གནད་འདི་ཤེས་ན་ཀྱང་གནད་འདི་ཤེས་ན་སྐབས་གསུམ་པའི་གཞུང་གི་དོན་རྣམས་རང་གྲོལ་དུ་ཤེས་པར་འགྱུར་རོ་ཟེར་གྱི་རེད། ཡང་འདུག་ཟེར་ན་འགྲིག་རེད། དེ་འདྲ་བྱས་ནས་གནད་འདི་ཤེས་ན་ཟེར། གནད་འདི་ཤེས་ན་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མི་ཐུབ་པའི་ཁྱད་པར་ཤེས། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཀྱི་ཨ་ནི་ཁྱད་པར་ཤེས་ན་སྐབས་གསུམ་པའི་ཟེར་འདུག་འགྲོ་ན་ཡང་འགྲིག་གི་འདུག་ད་གནད་འདི་ཤེས་ན་ཟེར་དུས་ཨ་ནི་མཚན་འཛིན་དེ་ལམ་གྱི་མི་མཐུན་ཕྱོགས་ཡིན་པ་དང་། སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་དེ་གཉེན་པོ་ཡིན་པའི་ཁྱད་པར་ཤེས་ཐུབ་ན། ཨ་ནི་དེ་ནས་ལམ་གསུམ་ལ་མཚན་འཛིན་གྱི་སྐྱོན་གྱིས་མ་གོས་པའི་སྒོ་ནས་ལམ་གསུམ་སྐྱེ་མེད་དུ་རྟོགས་པའི་ལམ་ཤེས་དེ་ཡོང་གི་ཡོད་པའི་གནད་དེ་ཤེས་ཐུབ་ན། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཀྱི་ཁྱད་པར་ཤེས་ཀྱི་རེད་ཟེར་བ་རེད། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཀྱི་ཁྱད་པར་ཤེས་ཐུབ་ན། ཨ་ནི་སྐབས་གསུམ་པའི་གཞུང་གི་དོན་རྣམས་དཀའ་ལས་རྒྱབ་མ་དགོས་པར། དཀའ་གནད་ཐམས་ཅད་རང་གྲོལ་དུ་ཞུས་ནས་ཨ་ནི་དཀའ་ལས་ཆེན་མོ་ལམ་སང་ཤེས་དགོས་རེད་ཟེར་བ་རེད། དེ་འདྲའི་གི་ད་ལས་སླ་པོ་ཅིག་ཤེས་ཐུབ་པའི་ཨ་ནི་རྣམ་དཔྱོད་འདྲ་པོ་དེ་ནི་ཁོ་བོ་ལ་དེ་ཡོད་དོ་ཟེར་བ་རེད། ད་འདི་བར་དུ་ཁ་སང་འགྲོ་ཡས་དང་ཚོ་རེད། ཏོག་ཙམ་དཔྱད་མཚམས་བདེ་མ་བདེ་བྱུང་དེ་ཡིན་ད། ཨ་ནི་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་སུ་ཨ་ནི། གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཀྱི་དང་པོ་གཞན་ལུགས་དགག་པ་ལ་ཟེར་བ་རེད། ད་འདི་ཡང་སྦྱོར་བ་བཀོད་སྟངས་འདྲ་པོ་དེ་གིས་མ་འགྲིག་པ་བཤད་པ་རེད། དང་པོ་ལ་ཁ་ཅིག་ན་རེ་ཟེར་བ་རེད། ཐེག་ཆེན་གྱི་མཐོང་ལམ་ཆོས་ཅན། སྲིད་ཞི་ལ་མི་གནས་པའི་གཞི་ཤེས་ཡིན་ཏེ། ཁ་ཅིག་འདིར་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་སུ་མཁས་པ་ཁ་ཅིག་གིས་སྦྱོར་བ་འདི་འདྲ་བཀོད་འདུག་ཟེར་བ་རེད། ཐེག་ཆེན་གྱི་མཐོང་ལམ་ཆོས་ཅན། སྲིད་ཞི་ལ་མི་གནས་པའི་གཞི་ཤེས་ཡིན་ཏེ་ཟེར་ན། ད་སྲིད་པའི་དབང་དུ་མ་གྱུར་པའི་གཞི་ཤེས། ཨ་ནི་འཁོར་བའི་དབང་དུ་མ་གྱུར་པའི་གཞི་ཤེས་ཟེར་དགོས་རེད་ད། མདོར་ན་སྲིད་ཞི་ལ་མི་གནས་པའི་གཞི་ཤེས་ཡིན་ཏེ་ཟེར། རྒྱུ་མཚན་འདྲ་པོ་དེ་ དུས་གསུམ་མཉམ་པ་ཉིད་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པ་ཡིན་པའི་ཕྱིར་ཟེར་ན། དུས་གསུམ་མཉམ་པ་ཉིད་ཟེར་དུས་གསུམ་སྟོང་པ་ཉིད་དུ་ཟེར། དུས་གསུམ་སྟོང་ཉིད་དུ་ཟེར་དོན་དག་དུས་གསུམ་མཉམ་ཉིད་ཟེར་ན། དུས་གསུམ་མཉམ་ཉིད་དེ་དུས་གསུམ་སྟོང་ཉིད་དུ་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པ་རེད་ཟེར་དགོས་རེད། ད་ལྟ་ཆོས་ཅན་དེ་ཐེག་ཆེན་མཐོང་ལམ་དེ་བྱང་སེམས་འཕགས་པའི་མཁྱེན་པ་རེད། ཡོན་ཏན་ག་གི་ཞིག་རེད་ཟེར་ན། དུས་གསུམ་ཀར་སྟོང་ཉིད་ཡིན་པར་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པ་རེད་ཟེར་དགོས་རེད། བྱས་ཙང་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་སུ་ཁ་ཅིག་ཐེག་ཆེན་མཐོང་ལམ་ཆོས་ཅན། སྲིད་ཞི་སྲིད་པ་དང་ཞི་བ་གཉིས་ཀ་ལ་མི་གནས་པའི་གཞི་ཤེས་ཡིན་ཏེ། དུས་གསུམ་ཀར་མཉམ་པ་ཉིད་དེ་སྟོང་པ་ཉིད་ཡིན་པར་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་དེ་ཤེས་རབ་ཡིན་པའི་ཕྱིར་ཞེས་ཟེར་བ་ལ་ཟེར་བ་རེད། ཧ་ལམ་ཅིག་འགྲིག་སོང་བ་རེད། སྦྱོར་བ་བཀོད་སྟངས་ཧ་ལམ་འགྲིག་པ་རེད། ཡང་ཁ་ཅིག་གིས་རྩོད་པ་འདི་འདྲ་རྒྱག་གི་འདུག་ཟེར། གཞན་དག་ན་རེ་ཟེར། ད་ལྟའི་སྦྱོར་བ་དེ་ལ་ཁ་ཅིག་དགག་པ་འདི་འདྲ་རྒྱག་གི་འདུག་ཟེར་བ་རེད། ད་ལྟ་ཞུས་ཟིན་མ་ཐག་པའི་ཨ་ནི་སྦྱོར་བ་འདི་ལ་གཞན་དག་གིས་དེ་ནི་རྩོད་པ་འདི་འདྲ་རྒྱག་གི་འདུག་ཟེར་བ་རེད། གཞན་དག་ན་རེ། དེ་ཆོས་ཅན་ཟེར། ཐེག་ཆེན་མཐོང་ལམ་དེ་ཆོས་ཅན་ཟེར་བ་རེད། ཁྱོད་ཀྱིས་དེ་ནི་དམ་བཅའ། དེ་ནས་སྲིད་ཞི་ལ་མི་གནས་པའི་གཞི་ཤེས་ཟེར་བ་དེ་མིན་པར་ཐལ་ཟེར་བ་རེད། དམ་བཅའ་དེ་བསྒྲུབ་བྱ་རེད་བ། བསྒྲུབ་བྱ་དེ་མཚམས་མཚམས་ལ་དེ་ནས་ཆོས་ཅན་དང་ཁ་སོ། དེ་ཆོས་ཅན་དང་བསྒྲུབ་ཆོས་གཉིས་ཀ་ལ་བསྒྲུབ་བྱའི་མིང་འཇུག་གི་རེད་བ། ང་ཚོ་ཕྱོགས་ཀྱི་མིང་འཇུག་གི་ཡོད་པ་དེ་རེད། སྒྲུབ་ཆོས་ལ་ཡང་ཕྱོགས་ཀྱི་མིང་འཇུག་གི་རེད། རྟགས་ལ་ཆོས་ཅན་ལ་ཡང་བསྒྲུབ་བྱའི་མིང་འཇུག་གི་ཡོད་རེད། ཨ་ནི་ད་ནང་བཞིན་སྒྲུབ་ཆོས་ལ་ཡང་དམ་བཅའི་མིང་འཇུག་གི་རེད། ཆོས་ཅན་ལ་ཡང་དམ་བཅའི་མིང་འཇུག་གི་རེད། དེ་དམ་བཅའ་ཟེར་དེ་དེ་བསྒྲུབ་བྱའི་ཆོས་རེད། ཁྱོད་ཀྱི་དམ་བཅའ་དེ་བསྒྲུབ་བྱའི་ཆོས་སྲིད་ཞི་ལ་མི་གནས་པའི་གཞི་ཤེས་ཟེར་བ་དེ་མིན་པར་ཐལ་ཟེར་བ་རེད། ཐེག་ཆེན་མཐོང་ལམ་དེ་ཆོས་ཅན། དེ་ནས་དམ་བཅའ་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཟེར་བ་དེ་མིན་པར་ཐལ་ཟེར། ཞི་བ་ལ་གནས་པའི་གཞི་ཆོས་ཅན་ཁྱོད། སྲིད་ཞི་གཉིས་ཀྱི་ནང་ནས་ཞི་བ་ལ་གནས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ་ཕྱིར་ཏེ་རྟགས་ཕྱིར་ཡིན་ཕྱིར་ཏེ་ཟེར་རྟགས་གྲུབ་སྟེ་རྟགས་གྲུབ་སྟེ། ཆོས་ཅན། དེ་ནས་ཐེག་ཆེན་མཐོང་ལམ་ཐེག་ཆེན་མཐོང་ལམ་དེ། དེ་ནས་མྱང་འདས་ལ་གནས་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། ཆོས་ཅན་མཐོང་ལམ་ཐེག་ཆེན་མཐོང་ལམ་དེ། ཉོན་སྒྲིབ་སྤངས་པའི་མྱང་འདས་ལ་གནས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། ད་འདི་གི་རྟགས་ཁོ་རང་སྒྲུབ་ཀྱི་འདུག་སྟེ་ཁྱབ་པ་དེ་དང་སྒྲུབ་ཀྱི་ཡོད་མ་རེད། ཁྱབ་པ་སྒྲུབ་དགོས། འདི་ལ་ང་རང་ཚོ་རྩ་བའི་ཁྱབ་པ་མ་གྲུབ་པའི་སྐྱོན་ཡོད་རེད། འདི་ལ་ད་ཁོ་གིས་ཟེར་གྱི་འདུག་ཁོས་རང་ཅག་ཞུས་ན་དེ་ཆོས་ཅན་ཟེར་ན་ཐེག་ཆེན་མཐོང་ལམ་དེ་ཆོས་ཅན། ཁྱོད་ཀྱི་དམ་བཅའམ་སྒྲུབ་ཆོས་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཟེར་བ་དེ་མིན་པར་ཐལ། ཆོས་ཅན་ཐེག་ཆེན་མཐོང་ལམ་དེ་ཞི་བ་ལ་གནས་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། ཆོས་ཅན་ཐེག་ཆེན་མཐོང་ལམ་དེ་མྱང་འདས་ལ་གནས་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། ཆོས་ཅན་ཐེག་ཆེན་མཐོང་ལམ་དེ་ཉོན་སྒྲིབ་ཟད་པར་སྤངས་པའི་མྱང་འདས་ལ་གནས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། ད་ཁོས་ཁྱབ་པ་མ་ཁྱབ་ཟེར་ལབ་གི་མ་རེད་བསམ་པ་འདྲ་པོ་བྱུང་བ་རེད། རྟགས་རྐྱང་རྐྱང་གྲུབ་པ་རེད། རྟགས་མ་གྲུབ་ཟེར་བཅུག་ན་ཟེར་བ་རེད། ཉོན་སྒྲིབ་སྤངས་པའི་མྱང་འདས་ལ་གནས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རྟགས་མ་གྲུབ་ཟེར་ན་ཨ་ནི་ངས་རྟགས་སྒྲུབ་ཀྱི་ཡིན་ཟེར་བ་རེད། ཨ་ནི་ཆོས་ཅན་རང་ཅག་རེད། ཐེག་ཆེན་མཐོང་ལམ་དེ་ཆོས་ཅན། ཉོན་སྒྲིབ་སྤངས་པའི་མྱང་འདས་ལ་གནས་པའི་གཞི་ཤེས་ཡིན་པ་དེར་ཐལ། བྱང་སེམས་མཐོང་ལམ་དེ་ཉོན་སྒྲིབ་ཟད་པར་ཉོན་སྒྲིབ་ཐམས་ཅད་སྤངས་པའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། ཅི་ཕན་རྟགས་གྲུབ་མ་གྲུབ་རྟགས་ག་ཚོད་གྲུབ་ན། དཔག་ཚད་གཅིག་ཙམ་གྱི་སྒྲུབ་ཀ་ཕྱིན་པ་ཡིན་ན་རྩ་བའི་དམ་བཅའ་དེ་མ་ཁྱབ་པ་རེད་དེ་བ་རེད། ག་རེ་ཟེར་ན་ཕྱོགས་ཆོས་གྲུབ་ན་ཡང་ཕྱོགས་ཆོས་གྲུབ་ན་ཡང་དེ་ནི་ཁྱབ་པ་མེད་པ་དེ་འདྲ་ཡོང་གི་རེད། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ལྟ་བུ་ལ་ཕྱོགས་ཆོས་ཡོད་རེད་དེ་ཁྱབ་པ་ཡོད་མ་རེད། དཔེ་འདི་སྐབས་སུ་ཡང་དེའི་བཟོ་འདྲ་དེ་འདྲ་བོ་ཆགས་སོང་བ་རེད། འདི་ལ་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། དེ་ནས་ཐེག་ཆེན་མཐོང་ལམ་དེ་ཆོས་ཅན་སྲིད་ཞི་གཉིས་ལ་མི་གནས་པའི། སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་དེ་མིན་པར་ཐལ། ཞི་བ་ལ་གནས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་དུས། དང་པོ་ནས་འདི་ལ་ད་དངོས་གནས་བྱས་ན་འདི་ལ་དང་པོ་ནས་ཕྱོགས་ཆོས་མེད་དེ་ཡོད་རེད། ཐེག་ཆེན་མཐོང་ལམ་དེ་ཞི་བ་ལ་གནས་པའི་གཞི་ཤེས་ཙམ་མ་རེད། ཁོ་རྟགས་འོ་རེད། འདི་ང་རང་ཚོ་འདི་ལ་རྟགས་མ་གྲུབ་རྟགས་མ་གྲུབ་པ་རེད་དེ་ཡོད་རེད། ཁོས་རྟགས་གྲུབ་རུང་རྟགས་དེ་གྲུབ་ཐུབ་ཀྱི་ཡོད་མ་རེད། དེ་ཁོ་གིས་དེ་རེད་བ། ཁོ་གིས་ཐེག་ཆེན་མཐོང་ལམ་དེ་སྲིད་ཞི་གཉིས་ཀ་ལ་མི་གནས་པའི་གཞི་ཤེས་མ་རེད། ཞི་བ་ལ་གནས་པའི་གཞི་ཤེས་རེད་ཟེར་གོ་རེད། ཞི་བ་ལ་གནས་པའི་གཞི་ཤེས་ཡིན་པ་ལ་ག་ཚོད་གྲུབ་ན་ཡང་དེ་རྟགས་གྲུབ་ཡོད་མ་རེད། ང་རང་ཚོ་འདི་རྟགས་དེ་རྟགས་མ་གྲུབ་པ་ཡིན་ཟེར་རྒྱུ་རེད། རེད། ད་འདི་གཙོ་བོ་ད་གིན་དེ་ཁྱབ་པ་མ་གྲུབ་ཟེར་ཏེ་འདི་གང་ལ་རྟགས་མ་གྲུབ་པ་རེད། ང་རང་ཚོའི་ལུགས་ལ་ཡང་རྟགས་མ་གྲུབ་པ་རེད། ད་ཁོ་གི་དཔེར་ན་སྒྲ་ཆོས་ཅན། དེ་ནས་མི་རྟག་པ་ཡིན་ཏེ། མཉན་བྱ་ཡིན་པའི་ཕྱིར་ཟེར་བའི་མཉན་བྱ་ཡིན་པ་ལ་སྒྲུབ་བྱེད་ག་ཚོད་བཀོད་རུང་མ་བཀོད་རུང་མ་གྲུབ་པ་རང་བསྡད་ཀྱི་རེད། དཔེ་དེ་བཞིན་དུ་འདིའི་སྐབས་སུ་ཡང་ཨ་ནི། ཐེག་ཆེན་མཐོང་ལམ་དེ་ཞི་བར་གནས་པའི་གཞི་ཤེས་ཡིན་པར་སྒྲུབ་པ་ལ་རྟགས་ག་ཚོད་བཀོད་ན་ཡང་མ་གྲུབ་པ་རང་བསྡད་སོང་བ་རེད། དེ་དེ་གཅིག་པ་གཅིག་རྐྱང་ཆགས་པ་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་ན། ད་མཉན་བྱ་ཡིན་པ་ལ་རྟགས་ག་ཚོད་བཀོད་པ་ཡིན་ན་ཡང་མ་གྲུབ་པ་རང་བསྡད་ཀྱི་རེད། དཔེ་དེ་བཞིན་འདིའི་སྐབས་ལ་ཡང་ཐེག་ཆེན་མཐོང་ལམ་དེ་ཞི་བར་གནས་པའི་གཞི་ཤེས་ཡིན་པར་སྒྲུབ་པ་ལ་རྟགས་ག་ཚོད་བཀོད་ན་ཡང་རྩ་བའི་མ་གྲུབ་པ་རང་བསྡད་པ་རེད། བྱས་ཙང་རྟགས་མ་གྲུབ་པའི་སྐྱོན་ཡོད་ཟེར་གྱི་རེད། དེ་ངེས་ལ་ཁྱབ་པ། ཕྱོགས་ཆོས་ཡོད་ན་ཡང་ཁྱབ་པ་མེད་ཟེར་ཏེ་མ་བྱུང་བ་རེད། མདོར་ན་འདི་ལ་རྟགས་མ་གྲུབ་པ་ཡིན་ཟེར་གྱི་རེད། རྟགས་མ་གྲུབ་པའི་ད་རྩ་བའི་རྟགས་མ་གྲུབ་པའི་སྐྱོན་རེད། གཅིག་རེད། ཡང་རྩ་བའི་གཏན་ཚིགས་དེ་མི་འཐད་པར་ཐལ། རྩ་བའི་གཏན་ཚིགས་ཞི་བ་ལ་གནས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་ཏེ། རྩ་བའི་གཏན་ཚིགས་དེ་རེད་བ། ལྟེ་བའི་དེ་ནས་འོ་རྩ་བའི་གཏན་ཚིགས། རྩ་བའི་གཏན་ཚིགས་དེ་རེད་བ། རྩ་བའི་གཏན་ཚིགས་འོ་ལྟེ་བའི་རྩ་བའི་གཏན་ཚིགས་དུས་གསུམ་མཉམ་ཉིད་དུ་མངོན་སུམ་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པ་ཡིན་པའི་ཕྱིར་ཟེར་འདིའི་སྟེང་དུ་འགྲོ་དགོས་རེད། རྩ་བའི་གཏན་ཚིགས་ཁོ་གི་ཁ་ཅིག་དང་པོ་དེ་ལ་འདི་གཞན་དག་ན་རེ་ཟེར་མཁན་དེ་གི་ཁ་ཅིག་དང་པོ་དེ་ལ་རྩོད་པ་རྒྱག་དགོས་རེད་བ། ཁ་ཅིག་དང་པོ་དེ་གི་རྩ་བའི་གཏན་ཚིགས་འདི་རེད། ཐེག་ཆེན་མཐོང་ལམ་ཆོས་ཅན་ཞི་བ་ལ་གནས་པའི་གཞི་ཤེས་ཡིན་ཏེ། དུས་གསུམ་མཉམ་ཉིད་མངོན་སུམ་རྟོགས་པའི་བྱང་འཕགས་ཀྱི་མཁྱེན་པ་ཡིན་པའི་ཕྱིར་ཟེར་ཏེ་རྟགས་གསལ་བཏང་དགོས་རེད། ད་འདི་ལ་ད་ཁོའི་ཚིག་ལ་འཁྲི་བའི་རྩོད་པ་རང་རེད། རྩ་བའི་གཏན་ཚིགས་ཁྱོད་རང་གི་ཐེག་ཆེན་མཐོང་ལམ་དེ་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཡིན། དེའི་སྒྲུབ་བྱེད་ག་རེ་རེད་ཟེར་ན། རྩ་བའི་གཏན་ཚིགས་འདྲ་བོ་དེ་དུས་གསུམ་མཉམ་ཉིད་དུ་མངོན་སུམ་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པ་ཡིན་པའི་ཕྱིར་ཟེར་བཀོད་ཀྱི་འདུག་ཟེར། དེ་འགྲིག་མི་འདུག་ཟེར། ཁྱེད་རང་གི་རྩ་བའི་གཏན་ཚིགས། དུས་གསུམ་མཉམ་ཉིད་དུ་མངོན་སུམ་རྟོགས་པའི་བྱང་འཕགས་ཀྱི་མཁྱེན་པ་ཟེར་མཁན་དེ་མི་འཐད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དུས་གསུམ་མཉམ་པ་ཉིད་མི་སྲིད་པའི་ཕྱིར། ད་ཁོས་ཀྱི་ང་རང་ཚོ་གི་དུས་གསུམ་མཉམ་ཉིད་ཟེར་ན། དུས་གསུམ་ཀར་སྟོང་ཉིད་ཡིན་པར་ཟེར་དགོས་རེད། ཁོས་ཀྱི་དུས་གསུམ་མཉམ་ཉིད་ཟེར་གོ་བ་འདྲ་པོ་དེ་དུས་གསུམ་གཅིག་པ་ཡིན་པ་ཞེས་གོ་སོང་བ་རེད། དེ་དུས་གསུམ་གཅིག་པ་ཡིན་པ་སྲིད་ཀྱི་མ་རེད་ཟེར་བ་རེད། ཁོས་ཀྱི་གོ་བ་ལེན་སོང་ཚིག་ལ་ཁྲིད་སོང་བ་རེད། ད་དེ་འདྲ་ཡོང་གི་རེད་བ། རྩ་བའི་དུས་གསུམ་མཉམ་ཉིད་ཟེར་ན། དུས་གསུམ་ཆར་གྱི་རང་བཞིན་དུ་སྟོང་ཉིད་ཡིན་པར་མངོན་སུམ་རྟོགས་པ་ལ་ཟེར་གྱི་ཡོད་རེད་དེ། འདི་ལ་ཧ་མ་གོ་བ་བྱས། ཁོ་གིས་ཟེར་དུས་དུས་གསུམ་མཉམ་ཉིད་ཟེར་ན། དུས་གསུམ་ཀར་འདྲ་འདྲ་ཡིན་པ། དུས་གསུམ་ཆར་དུས་གཅིག་གི་སྟེང་དུ་ཡོད་པ་ལྟ་བུ། དུས་གསུམ་ཆར་དུས་གཅིག་གི་སྟེང་དུ་ཡོད་པ་འདྲ་འདྲ་ཡིན་པ་ལྟ་བུ། དུས་གསུམ་ཆར་གཅིག་པ་ཡིན་པ་ལྟ་བུ་ཅིག་ལ་གོ་བ་ལེན་སོང་བ་རེད། བྱས་ཙང་རྩ་བའི་གཏན་ཚིགས་དུས་གསུམ་མཉམ་ཉིད་མངོན་སུམ་རྟོགས་པའི་བྱང་འཕགས་ཀྱི་མཁྱེན་པ་ཟེར་མཁན་དེ་མི་འཐད་པར་ཐལ། དུས་གསུམ་མཉམ་ཉིད་ཡིན་པ་མི་སྲིད་པའི་ཕྱིར་ཏེ། དུས་གསུམ་གཅིག་པ་ཡིན་པ་མི་སྲིད་པའི་ཕྱིར་ཏེ། དུས་གསུམ་པོ་དེ་སྔ་ཕྱི་རིམ་ཅན་དུ་བྱུང་བའི་ཕྱིར་ཟེར་བ་རེད། འདི་ལྟར་ཚིག་ལ་འཁྲི་བའི་རྩོད་པ་ར་ཁོས་ཟེར་དགོས་རེད། དུས་གསུམ་མཉམ་ཉིད་ཡིན་པ་སྲིད་ཀྱི་མ་རེད། ག་རེ་རེད་ཟེར་ན། དུས་གསུམ་དུས་གཅིག་པ་ཡིན་པ་ཡོང་གི་མ་རེད། དུས་གསུམ་འདྲ་འདྲ་ཡིན་པ་ཡོང་གི་མ་རེད། ག་རེ་ཟེར་དུས་གསུམ་པོ་དེ་སྔ་མ་ཕྱི་མ་རིམ་ཅན་དུ་བྱུང་བ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་ཁོ་གི་འདི་དགག་པ་རྒྱབ་སྟངས་དེ་མ་འགྲིག་པ་རེད། གཉིས་ཀ་དེ་ནས་རྟགས་གསལ་དང་པོ་ནི་མ་གྲུབ་པའི་རྟགས་རེད་དེ་བ་རེད། གཞན་དག་ལ་རྩོད་པ་བརྒྱབ་པ་དེ་མ་གྲུབ་པའི་ཐལ་འགྱུར་བཏང་བ་རེད། མ་གྲུབ་པའི་ཐལ་འགྱུར་བཏང་། ཨ་ནི་གཉིས་པ་ནི་གོ་བ་ལེན་མ་ཐུབ་པ་རེད། དེ་ནི་ག་སོ་རེད། སྔ་རྒོལ་གྱི་ནམ་མ་ལངས་དགག་པའི་ཉི་མ་ཟེར་དེ་ཚོ་རེད། དེ་ཤར་སོང་བ་རེད་ཟེར། སྔ་རྒོལ་གྱི་དུས་གསུམ་པོ་དེ་དུས་གཅིག་རེད་ཟེར་གྱི་ཡོད་མ་རེད། དུས་གསུམ་པོ་དེ་འདྲ་འདྲ་རེད་ཟེར་གྱི་ཡོད་མ་རེད། དུས་གསུམ་གྱི་རང་བཞིན་སྟོང་ཉིད་ཡིན་པ་འདྲ་འདྲ་རེད་ཟེར་གྱི་ཡོད་རེད། བྱས་ཙང་མཉམ་ཉིད་ཟེར་དེ། དུས་གསུམ་ཀར་གྱི་རང་བཞིན་དེ་སྟོང་ཉིད་ཡིན་པར་འདྲ་བས་ན་དུས་གསུམ་མཉམ་ཉིད་ཟེར་དགོས་རེད། དཔེར་ན་ང་ཚོ་སྲིད་ཞི་མཉམ་ཉིད་ཟེར་དེ་རེད་བ། དེ་རེད། འོ་ད་དེ་རེད། དེ་འདྲ་ལབ་འདུག་ད་དང་པོ་ལ་ཟེར་ན་ཁོ་གི་གཞན་དག་ན་རེ་ཟེར་མཁན་དེ་གི་ཐལ་འགྱུར་གཉིས་བཏང་བ་རེད་བ། གཉིས་ཀ་འགྲིག་མི་འདུག་ཟེར་བ། དང་པོ་ནི་མ་གྲུབ་པའི་ཐལ་འགྱུར་རེད། གཉིས་པ་ནི་གོ་བ་ལོག་པའི་ཐལ་འགྱུར་རེད་ཟེར་བ་རེད། དེ་ནི་དང་པོ་ལ་ཟེར་ན། དེ་ཆོས་ཅན། དམ་བཅའ་དེ་མི་འཐད་པར་ཐལ། ཞི་བ་ལ་གནས་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། མྱང་འདས་ལ་གནས་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། ཉོན་སྒྲིབ་སྤངས་པའི་མྱང་འདས་ལ་གནས་པའི་གཞི་ཤེས་ཡིན་པའི་ཕྱིར། མ་གྲུབ་ན་དེར་ཐལ། བྱང་སེམས་མཐོང་ལམ་པ་དེ་ཉོན་སྒྲིབ་ཟད་པར་སྤངས་པའི་གང་ཟག་ཡིན་པའི་ཕྱིར་ཟེར་བ་དེ་ལ་ཟེར་བ་རེད། འདི་ནི་རང་ལུགས་ཀྱི་སྐྱོན་བརྗོད་བྱེད་དགོས་རེད། ཁྱེད་རང་གིས་དེ་འདྲ་བཤད་བསྡད་པ་ཡིན་ན། ཁྱེད་རང་གིས་དེ་འདྲ་བཤད་བསྡད་པ་ན་ཧ་ཅང་ཐལ་གི་རེད་ཟེར། འགྲོ་སྟངས་དེ་འདྲ་བྱས་པ་ཡིན་ན། དེ་ནི་འོ་ན་ཐེག་ཆེན། འོ་ན་ཐེག་ཆེན་ད་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ན་ཟེར་བ་རེད། ཁྱེད་རང་གི་དམ་བཅའ། ཁོས་ཀྱི་དམ་བཅའ་ག་རེ། ཁོས་ཀྱི་དམ་བཅའ་དེ། དེ་ནས་ཐེག་ཆེན་མཐོང་ལམ་དེ། དེ་ནས་ཞི་བ་ལ་གནས་པའི་གཞི་ཤེས་རེད་ཤག་ཟེར་བ་རེད། རྒྱུ་མཚན་དེ་ཉོན་སྒྲིབ་ཆ་ཚང་དང་བྲལ་བ་རེད་འདུག་ཟེར། འདི་ལྟ་འདུག་ད། འདི་རེད། ཐེག་ཆེན་མཐོང་ལམ་དེ། ཁོས་རྩ་བའི་རྟགས་གསལ་འདི་འདྲ་བཏང་པ་རེད། མ་གྲུབ་པའི་ཐལ་འགྱུར་བཏང་པ་རེད་དེ། མ་གྱུར་པའི་ཐལ་འགྱུར་བཏང་པའི་སྐབས་ཀྱི་ཁོ་རང་གི་བསམ་བློའི་འཆར་སྒོ་འདྲ་བོ་དེ། དེ་ནས་ཐེག་ཆེན་མཐོང་ལམ་དེ་ཞི་བ་ལ་གནས་པའི་གཞི་ཤེས་རེད་ཤག་ག་རེ་ཟེར་ན་ཉོན་སྒྲིབ་ཆ་ཚང་སྤངས་ཚར་འདུག་བསམ་གྱི་ཡོད་རེད་ད། འདིའི་སྟེང་དུ་བབས་སོང་བ་རེད། ད་འདི་ལ་བཏང་གི་རེད། འོ་ན་དེ་འདྲ་ཡིན་ན། ཐེག་ཆེན་མཐོང་ལམ་དེ་ཞི་བ་ལ་གནས་པའི་གཞི་ཤེས་ཡིན་པའི་རྒྱུ་མཚན་དེ་ཉོན་སྒྲིབ་སྤངས་པ་ལ་ཁྱེད་རང་སྦྱར་ན། ཨ་ནི་གཅིག་པ་གཅིག་རྐྱང་ཉན་ཐོས་མཐོང་ལམ་པ་དེ་ཆོས་ཅན། ཉོན་སྒྲིབ་སྤངས་པའི་མྱང་འདས་ལ་གནས་པའི་གང་ཟག་ཡིན་པར་ཐལ་ཟེར་བ་རེད་ད། ཐེག་ཆེན་མཐོང་ལམ་པ་དེ་ཉོན་སྒྲིབ་ཟད་པར་སྤངས་པའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན་ཟེར་དུས། དེ་ནི་ཐེག་ཆེན་མཐོང་ལམ་པ་དེ་ཉོན་སྒྲིབ་སྤངས་པའི་མྱང་འདས་ལ་གནས་པའི་གང་ཟག་ཡིན་པར་ཐལ། འདོད་དོ་ཟེར་བ་ཡིན་ན། ཨ་ནི་ཐེག་ཆེན་མཐོང་ལམ་པ་དེ་ཆོས་ཅན། ཞི་བ་ལ་གནས་པའི་གང་ཟག་ཡིན་པར་ཐལ། རྩ་བའི་ཐལ་འགྱུར། དེ་ནས་ཐེག་ཆེན་མཐོང་ལམ་པ་དེ་ཉོན་སྒྲིབ་སྤངས་པའི་མྱང་འདས་ལ་གནས་པའི་གང་ཟག་ཡིན་པར་ཐལ་ཟེར་བ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ། ད་འདོད་ན་ཟེར་དུས་ཞི་བ་ལ་གནས་པའི་གང་ཟག་ཡིན་པར་ཐལ་ཟེར་བ། འདོད་དོ་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་ཅག་ལ་ཐེག་ཆེན་མཐོང་ལམ་པ་དེ་ཆོས་ཅན། སྙིང་རྗེས་ཞི་མཐའ་འགོག་པའི་གང་ཟག་མ་ཡིན་པར་ཐལ། ཞི་བ་ལ་གནས་པའི་གང་ཟག་ཡིན་པར་འདོད་པའི་ཕྱིར། འདོད་ན་ཐེག་ཆེན་མཐོང་ལམ་པ་དེ་ཆོས་ཅན། ཐེག་དམན་གྱི་གང་ཟག་ཡིན་པར་ཐལ། སྙིང་རྗེས་ཞི་མཐའ་འགོག་པའི་གང་ཟག་མིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་རེད་བ། གལ་སྲིད་ད་ཐེག་ཆེན་མཐོང་ལམ་དེ། ཞི་བ་ལ་གནས་པའི་གཞི་ཤེས་ཡིན་པའི་སྒྲུབ་བྱེད་དེ། ཉོན་སྒྲིབ་ཟད་པར་སྤངས་པ་ཙམ་ལ་སྦྱར་ན། ཨ་ནི་ཐེག་ཆེན་མཐོང་ལམ་པ་དེ། ཐེག་དམན་གྱི་མྱང་འདས་ལ་ལྷུང་འགྲོ་གི་རེད་ཟེར་བ་རེད། མྱང་འདས་ལྷུང་འགྲོ་གི་རེད། རྒྱུ་མཚན་ག་རེ་རེད་ཟེར་དུས་དེ། ཐེག་ཆེན་མཐོང་ལམ་དེ་ཉོན་སྒྲིབ་མེད་པ་ཅིག་ཐེག་ཆེན་མཐོང་ལམ་པ་དེ་ལ་ཉོན་སྒྲིབ་ཡོད་མ་རེད་ཟེར་བ་རེད། དེ་དེ་དུ་བབས་འགྲོ་གི་རེད། ཨ་ནི་སྐྱོན་གཞན་ཡང་དེ་སྐྱོན་གཞན། ད་དེ་རེད་ག་སོ་རེད། ཐེག་ཆེན་མཐོང་ལམ་དེ་ཞི་བ་ལ་གནས་པའི་གཞི་ཤེས་ཡིན་པར་ཁས་བླངས་ན་སྐྱོན་གཞན་ཡང་ཡོད་རེད་ཟེར་བ་རེད། ད་དེ་རེད། སྐྱོན་གཞན་ཡང་ཟེར་དེ་འདི་རེད། ཐེག་ཆེན་མཐོང་ལམ་དེ་ཞི་བ་ལ་གནས་པའི་གཞི་ཤེས་ཡིན། རྒྱུ་མཚན་ཉོན་སྒྲིབ་ཟད་པར་སྤངས་པ་ཡིན་ཟེར་བ་ལ་སྐྱོན་གཞན་ཡང་ཡོད་རེད་ཟེར་བ། སྐྱོན་གཞན་འོ་ན་མི་གནས་པའི་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་རྩ་བ་ནས་མ་གྲུབ་པར་ཐལ་ཟེར་བ་རེད། ད་དེ་ནི་ནམ་རྒྱུན་ཡིན་ན་ང་ཚོ་སྲིད་ཞི་གཉིས་ལ་མི་གནས་པའི་ཟེར་བཤད་རྒྱུ་རེད་བ། དེ་སྲིད་ཞི་གཉིས་ལ་མི་གནས་པ་ཟེར་ན་འཁོར་བ་དང་མྱང་འདས་གཉིས་ཀ་ལས་བརྒལ་སོང་བས། འཁོར་བའི་མཐའ་ལས་བརྒལ། ཞི་བའི་མཐའ་ལས་བརྒལ་སོང་བ། དེ་ལ་སྲིད་ཞི་གཉིས་ལ་མི་གནས་པའི་མྱང་འདས་ཟེར་བ་རེད། འོ་ན་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཀྱི་རྩ་བ་ནས་མ་གྲུབ་པར་ཐལ། དེ་ནས། ཁྱོད་རང་ལྟར་ན་སངས་རྒྱས་འཕགས་པའི་ཡེ་ཤེས་དེ་ཡང་སྲིད་ཞི་གང་རུང་ལ་གནས་པའི་ཡེ་ཤེས་ཡིན་དགོས་པའི་ཕྱིར་ཟེར་བ་རེད། སངས་རྒྱས་འཕགས་པའི་ཡེ་ཤེས་དེ་སྲིད་ཞི་གང་རུང་ལ་གནས་པའི་ཡེ་ཤེས་ཡིན་པའི་རྟགས་ཁྱེད་རང་གིས་ཁས་བླངས་པ་ཡིན་ཏེ་ཟེར། ཁོས་ཁས་བླངས་ཚར་ཡོད་རེད། ག་རེ་ཟེར་ན་ཉོན་སྒྲིབ་དེ་ག་སོ་རེད། ཉོན་སྒྲིབ་སྤངས་པ་ཙམ་ལ་སྦྱར་གྱི་ཡོད་རེད་བ། དེ་ཁས་ལེན་ཚར་བ་རེད། བྱས་ཙང་འོ་ན་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཟེར་མཁན་དེ་གཞི་རྩ་ནས་མ་གྲུབ་པར་ཐལ། དེ་ནས་ཁྱེད་རང་ལྟར་ན་ཡང་དག་སངས་རྒྱས་ཀྱི་ཡེ་ཤེས་དེ་ཡང་སྲིད་ཞི་གང་རུང་ལ་གནས་པའི་ཨ་ནི་ཡེ་ཤེས་ཡིན་དགོས་པའི་ཕྱིར་ཟེར་བ་རེད། སངས་རྒྱས་ཀྱི་ཡེ་ཤེས་དེ་སྲིད་ཞི་གང་རུང་ལ་དེ་ནས་གནས་དགོས་པའི་ཡེ་ཤེས་ཡིན་པའི་རྟགས་ཁྱེད་རང་ཁས་བླངས་པ་ཡིན་ཏེ། དེ་ཞི་བ་ལ་གནས་པའི་ཕྱིར། སངས་རྒྱས་ཡེ་ཤེས་དེ་དེ་ནི་ཞི་བ་ལ་གནས་པའི་ཡེ་ཤེས་ཡིན་དགོས་པའི་ཕྱིར། སངས་རྒྱས་ཡེ་ཤེས་དེ་ཞི་བ་ལ་གནས་དགོས་པའི་ཡེ་ཤེས་ཡིན་པའི་རྟགས་ཁྱེད་རང་ཁས་བླངས་པ་ཡིན་ཏེ། དེ་ནི་མྱང་འདས་ལ་གནས་པའི་གཞི་ཤེས་ཡིན་པའི་རྟགས་ཁྱེད་རང་ཁས་བླངས་པ། མྱང་འདས་ལ་གནས་པའི་དེ་ནི་རྟགས་ཁས་བླངས་པ་ཡིན་ཏེ། ཉོན་སྒྲིབ་ཟད་པར་སྤངས་པའི་མྱང་འདས་ལ་གནས་པ་ཁྱེད་རང་ཁས་བླངས་པ་རེད་ཟེར་བ་རེད། ག་རེ་ཟེར་ན། ཞི་བར་གནས་པ་མྱང་འདས་ལ་གནས་པའི་དོན་དག་གཅིག་པ་རེད་བ། ཞི་བ་ལ་གནས་པའི་སྒྲུབ་བྱེད་འདྲ་པོ་དེ་ཁོ་རང་གི་ངོས་ནས་བཟུང་ནས་དེ་ནི་ཉོན་སྒྲིབ་ཟད་པར་སྤངས་པ་ཙམ་ལ་བྱེད་པ། དེ་ནི་སངས་རྒྱས་ཀྱི་ཉོན་སྒྲིབ་ཟད་པར་སྤངས་པ་རེད་ཟེར་བ་རེད། བྱས་ཙང་ད་འོ་ན་མི་གནས་པའི་གཞི་ཤེས་རྩ་ནས་གཞི་མ་གྲུབ་པར་ཐལ། ཁྱོད་རང་ལྟར་ན་སངས་རྒྱས་ཡེ་ཤེས་ཀྱང་སྲིད་ཞི་གང་རུང་ལ་གནས་པའི་ཡེ་ཤེས་ཡིན་དགོས་པའི་ཕྱིར། རྟགས་ཁྱོད་རང་ཁས་བླངས་པ་ཡིན་ཏེ། སངས་རྒྱས་ཡེ་ཤེས་དེ་ཡིན་ཙང་དེ། ཞི་བ་ལ་གནས་པའི་ཞི་བ་ལ་གནས་པ་ཁྱེད་རང་ཁས་བླངས་པའི་ཕྱིར། སངས་རྒྱས་ཡེ་ཤེས་དེ་ཞི་བ་ལ་གནས་པའི་རྟགས་ཁས་བླངས་ཏེ། སངས་རྒྱས་ཡེ་ཤེས་དེ་ཉོན་སྒྲིབ་ཟད་པར་སྤངས་པ། ཉོན་སྒྲིབ་ཟད་པར་སྤངས་པ་དེ་ཡིན་པའི་ཕྱིར་ཟེར། ད་དེ་འདྲ་ཡོང་གི་རེད་ཟེར། ད་ཕྱི་མ་ལ་དེ་རེད། ཁོ་གི་གོ་ལོག་བཙལ་ཏེ་རྟགས་གསལ་ཕྱི་མ་དེ། རྩ་བའི་གཏན་ཚིགས་དེ་མི་འཐད་པར་ཐལ། དུས་གསུམ་མཉམ་ཉིད་ཡིན་པ་མི་སྲིད་པའི་ཕྱིར་ཏེ། དུས་གསུམ་པོ་དེ་སྔ་ཕྱི་རིམ་ཅན་དུ་བྱུང་བ་ཡིན་པའི་ཕྱིར་ཟེར་ཏེ། འགྲིག་ཡོད་མ་རེད་ཟེར་བ་རེད། གོ་ལོག་གོ་བ་ལོག་པ་ཅིག་ལེན་བྱས་ཐལ་འགྱུར་མ་ཁྱབ་པ་ཅིག་མ་ཁྱབ་པའི་ཐལ་འགྱུར་བཏང་ཙང་དེ་འདྲ་ཡིན་ན་སྐྱོན་དེ་ཡོད་རེད་ཟེར་བ་རེད། ཕྱི་མ་ལ་ཟེར་དུས་ད་ལྟ་དེ་རེད། རྩ་བའི་གཏན་ཚིགས་དེ་མི་འཐད་པར་ཐལ། དུས་གསུམ་མཉམ་ཉིད་ཡིན་པ་མི་སྲིད་པའི་ཕྱིར་ཏེ། དུས་གསུམ་པོ་དེ་སྔ་ཕྱི་རིམ་ཅན་དུ་བྱུང་བའི་ཕྱིར་ཟེར་དེ་ལ་ནི་སྐྱོན་འདི་ཡོང་གི་རེད། འོ་ན། ད་དུས་གསུམ་མཉམ་ཉིད་དེ་མ་ཡིན་ན་སྲིད་ཞི་མཉམ་ཉིད་ཟེར་མཁན་ཡོང་གི་མ་རེད། སྲིད་ཞི་མཉམ་ཉིད་ཟེར་དེ་མེད་ན་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་ཟེར་མཁན་ཡོང་གི་མ་རེད་ཟེར་བའི་དོན་དག་རེད། འདི་རྟགས་གསལ་བཏང་སྟངས་དེ། དུས་གསུམ་མཉམ་ཉིད་ཡོང་མི་ཆོག་ན་སྲིད་ཞི་མཉམ་ཉིད་ཀྱང་ཡོང་ཆོག་དོན་མེད། སྲིད་ཞི་མཉམ་ཉིད་མེད་ན་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་ཟེར་བ་དེ་མེད་པ་རེད་ཟེར་བ་དེ། རྣམ་རྫོགས་སྦྱོར་བའི་སྐབས་ལ་དེ་ནས་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ། ཞིང་དག་སྦྱོར་བའི་སྦྱོར་བ་ཟེར་གྱི་འདུག་སྲིད་ཞི་མཉམ་ཉིད་ཟེར་ན་དེ་རེད་བ། ས་བརྒྱད་པ་དགུ་པ་10་པ་གསུམ་གྱི་ཡེ་ཤེས་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནས་སྲིད་ཞི་གཉིས་པོ་དེ་རང་བཞིན་སྟོང་ཉིད་ཡིན་པར། སྟོང་ཉིད་ཡིན། རང་བཞིན་གཉིས་ཀ་སྟོང་ཉིད་ཡིན་པར་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པ་ས་བརྒྱད་པ་ཡན་ཆད་ཀྱི་ཏིང་ངེ་འཛིན་དེ་ལ་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་ཟེར་བ་རེད། མདོར་ན་སྲིད་ཞི་མཉམ་ཉིད་སྦྱོར་བ་ཟེར་གོ་བདེ་པོ་རེད། ས་བརྒྱད་པ། ཡང་ན་ས་དགུ་པ། ཡང་ན་ས་10་པའི་ཡེ་ཤེས་གང་རུང་གཅིག་གི་ལ་ཁྱད་ཆོས། འཁོར་བ་དང་མྱང་འདས་གཉིས་པོ་དེ་གི་རང་བཞིན་སྤྲོས་བྲལ་སྟོང་ཉིད་ཡིན་པར་མངོན་སུམ་དུ་རྟོགས་པའི་ཏིང་ངེ་འཛིན་དེ་ལ་ཨ་ནི་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་ཟེར་དགོས་རེད། འོ་ན་ས་བརྒྱད་པའི་ཡེ་ཤེས། ས་བརྒྱད་པའི་ཡེ་ཤེས་དེ་ད་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་དེ་ས་བརྒྱད་པ་ལ་ཡོད་རེད། དགུ་པ་ལ་ཡོད་རེད། 10་པ་ལ་ཡོད་རེད། ད་རེས་ས་བརྒྱད་པ་ལ་བྱེད། འོ་ན་ས་བརྒྱད་པའི་ཡེ་ཤེས་དེ་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་ཟེར་ན་ཏིང་ངེ་འཛིན་རེད། འོ་ན་ས་བརྒྱད་པའི་ཡེ་ཤེས་དེ་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་མ་ཡིན་པར་ཐལ། སྲིད་པ་དེ་ཞི་བ་མཉམ་པ་ཟེར་གཅིག་པ་རེད། གཅིག་པ་ཟེར་བ་ར། སྲིད་ཞི་ཁྱོད་རང་གི་ལྟར་དུས་གསུམ་མཉམ་ཉིད་ཟེར་བ་མེད་པ་བཞིན་དུ་སྲིད་ཞི་མཉམ་ཉིད་ཟེར་ན་འཁོར་བ་མྱང་འདས་གཅིག་པ་ཡིན་པ་མི་སྲིད་པའི་ཕྱིར་ཏེ། སྲིད་པ་ནི་སྐྱོན་གྱི་རང་བཞིན་རེད། ཞི་བ་ནི་ཡོན་ཏན་གྱི་རང་བཞིན་རེད། དེ་ནི་གཅིག་པ་ཡིན་པ་ག་འདྲ་ཡོང་གི་རེད་ཟེར་བ་རེད། དེའི་དོན་དག་རེད། དཔེར་ན་ཁོ་གིས་དུས་གསུམ་མཉམ་ཉིད་ཟེར་ཏེ་གོ་བ་ལོག་ཕྱོགས་ནོར་ནས་དུས་གསུམ་གཅིག་པ་བརྩིས། དུས་གསུམ་གཅིག་ཏུ་བརྩིས་པ་རེད། དུས་གསུམ་གཅིག་ཏུ་བརྩིས་པ་རེད། དུས་གསུམ་གཅིག་ཨ་ནི་སྲིད་ཞི་མཉམ་ཉིད་ཟེར་དེ་ཡོང་གི་མ་རེད། སྲིད་ཞི་གཅིག་ཡིན་པ་ཡོང་གི་མ་རེད། འཁོར་བ་སྐྱོན་གྱི་ཕུང་པོ་རེད། དེ་ནས་ཞི་བ་ཡོན་ཏན་གྱི་ཕུང་པོ་རེད། ཨ་ནི་སྐྱོན་གྱི་ཕུང་པོ་དང་ཡོན་ཏན་གྱི་ཕུང་པོ་གཅིག་པ་ཡིན་པ་ག་འདྲ་ཡོང་གི་རེད་ཟེར་བ་རེད། འོ་ན་ས་བརྒྱད་པའི་ཡེ་ཤེས་དེ་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་མ་ཡིན་པར་ཐལ། ཁྱོད་རང་ལྟར་ན་སྲིད་ཞི་མཉམ་ཉིད་ཡིན་པ་མི་སྲིད་པའི་ཕྱིར་ཏེ། སྲིད་ཞི་གཅིག་པ་ཡིན་པ་མི་སྲིད་པའི་ཕྱིར་ཏེ། སྲིད་པ་འཁོར་བ་ནི་སྐྱོན་གྱི་རང་བཞིན་ཏེ་སྐྱོན་གྱི་ཕུང་པོ། ཞི་བ་མྱང་འདས་ནི་ཡོན་ཏན་གྱི་རང་བཞིན་ཏེ་ཡོན་ཏན་གྱི་ཕུང་པོ་ཡིན་པའི་ཕྱིར་ཟེར་བ་རེད། རྟགས་རིམ་བཞིན་ཁས་བླངས་སོ་ཟེར་བ་རེད། ཅེས་མ་བྱུང་བ་རེད་ཟེར་བ་རེད། ད་དེ་ནས་ཚུ་རོལ་ཕ་རོལ་མཐའ་ལ་མེད་ཞེས་པའི་སྐབས་སུ་ད་འགྲིག་པ་ན་རེ་ཟེར་ནས་རྒྱལ་ཚབ་ཅིག་གིས་སྦྱོར་བ་བཀོད་སྒྲིག་དེ་མ་འགྲིག་པ་ཤེས་དགོས་རེད། ད་འགྲིག་པ་ན་རེ་ཟེར་དུས་རྒྱལ་ཚབ་ཀྱི་སྐད་ཆ་རེད། སྐབས་འདིར་ཟེར་ན་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་འདིར། སྲིད་ཞི་ལ་མི་གནས་པའི་ལམ་ཤེས་ཞེས་པའི་ལབ་དགོས་རེད་ཟེར། ད་ང་རང་ཚོ་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ལབ་ཀྱི་ཡོད་རེད། དེ་ལབ་ཀྱི་ཡོད་རེད་དེ། རྒྱལ་ཚབ་ཀྱིས་དེ་ལབ་རྒྱུ་མི་འདུག་ཟེར་བ་རེད། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་སུ་ང་རང་ཚོ་གི་ཡིན་ན་ནི། སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ལབ་ཀྱི་ཡོད་རེད། ཁོང་གིས་ཟེར་ན་དེ་ལབ་རྒྱུ་མི་འདུག་འོ་ན་ག་ལབ་དགོས་རེད་ཟེར་ན། སྲིད་ཞི་གཉིས་ལ་མི་གནས་པའི་ལམ་ཤེས་ཟེར་བའི་ཐ་སྙད་དེ་འགྲིག་གི་འདུག་མ་གཏོགས། སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཟེར་བའི་ཐ་སྙད་དེ་ཡག་པོ་མི་འདུག་ཟེར། མི་འཐད་ཟེར་བ་རེད། ཁོང་གིས་ཟེར་གྱི་ཡོད་རེད། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་སུ། སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཟེར་བའི་མིང་དེ་ཡག་པོ་མི་འདུག་ཟེར་བ་རེད། དེའི་ཚབ་ལ་སྲིད་ཞི་གཉིས་ལ་མི་གནས་པའི་ལམ་ཤེས་ཟེར་མིང་སྤྲད་ན་དེ་ལེགས་པོ་ཞེ་པོ་འདུག་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། གཞུང་འདིས་ཟེར་ན་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་གཞུང་འདིས། སྐབས་གཉིས་པར་ཐེག་ཆེན་མཐོང་ལམ་དང་། སྐབས་གཉིས་པར་བཤད་པའི་ཐེག་ཆེན་མཐོང་ལམ་དང་། སྐབས་གསུམ་པར་བཤད་པའི་ཐེག་ཆེན། སྐབས་གསུམ་པར་བཤད་མ་རེད། སྐབས་གཉིས་པར་བཤད་པའི་ཐེག་ཆེན་སྒོམ་ལམ་གཉིས་པོ་དེ་སྲིད་ཞི་འགོག་བྱེད། སྲིད་ཞི་འགོག་བྱེད་དུ་བསྟན་པ་དེ་འཆད་བྱེད་ཡིན་པའི་ཕྱིར་ཟེར་ན། ད་ཁོང་གིས་གསུངས་འདི་གསུངས་རེད། ཚུ་རོལ་ཕ་རོལ་དཔེར་ན་འདི་རེད་བ། ག་སོ་རེད། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་གཞུང་འདི། དེ་ནས། འགྲེལ་པ་རེད་ཟེར་བ་རེད། ད་འགྲེལ་པ་རེད་ཟེར་འདུག་འདུག་ གཞུང་འདིས་དེ་ནས་འཆད་བྱེད་ཡིན་པའི་ཕྱིར་ཟེར་ན་མཉམ་དུ་སྡོམ། གཞུང་འདི་འཆད་བྱེད་ཡིན་པའི་ཕྱིར་མཉམ་དུ་སྡོམ། གཞུང་འདི་འགྲེལ་པ་རེད་ཟེར་བ་རེད། སུས་འགྲེལ་པ་རེད་ཟེར་ན། སྐབས་གཉིས་པའི་སྐབས་སུ་དེ་ནས་ཐེག་ཆེན་མཐོང་ལམ་དང་ཐེག་ཆེན་སྒོམ་ལམ་གཉིས་པོ་དེ། དེ་ནས་སྲིད་པ་དང་ཞི་བ་གཉིས་ཀ་གི་ཁ་གཏད་འདྲ་བོ་ཅིག་རེད་ཅེས་གསུངས་པ་དེ་གི་འགྲེལ་པ་རེད་ཟེར་བ་རེད། ད་དེ་ཚིག་གི་འགྲོ་མཚམས་བདེ་པོ་འདྲ་བོ་བྱས་ན། ཨ་ནི་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་གཞུང་འདི་འགྲེལ་པ་རེད་ཟེར་བ་རེད། སུའི་འགྲེལ་པ་རེད་ཟེར་ན། སྐབས་གཉིས་པའི་སྐབས་སུ་ཨ་ནི་ཐེག་ཆེན་མཐོང་ལམ་དེ་འཁོར་བ་མྱང་འདས་གཉིས་ཀར་གྱི་ཁ་གཏད། ཐེག་ཆེན་སྒོམ་ལམ་དེ་འཁོར་བ་མྱང་འདས་གཉིས་ཀར་གྱི་ཁ་གཏད་རེད་ཅེས་གསུངས་པ་དེའི་འགྲེལ་པ་རེད་ཟེར་བ་རེད། འདི་ལབ་ཀྱི་ཡོད་རེད། བྱས་ཙང་ད་དེ་ཡིན་དུས་སྐབས་ལ་དེ་ནས་རྩ་འགྲེལ་གཅིག་ཏུ་སྒྲིག་དགོས་ཀྱི་རེད་བ། རྩ་འགྲེལ་གཅིག་ཏུ་སྒྲིག་འགྲོ་དགོས་དུས་སྲིད་ཞི་གཉིས་ལ། རྩ་བ་དེ་སྲིད་ཞི་གཉིས་ལ་མི་གནས་པའི་དེ་ནས་ལམ་ཤེས་བཞག་འགྲེལ་པ་དེ་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་བཞག་ན་ལེན་པོ་ཡོད་མ་རེད་ཟེར། རྩ་འགྲེལ་སྡོམ་དགོས་པ་ཡིན་དུས་གཉིས་ཀ་ལ་སྲིད་ཞི་གཉིས་ལ་མི་གནས་ལམ་ཤེས་བཞག་ན་དེ་ཏག་ཏག་ཆགས་ཀྱི་རེད་ཟེར་བ་རེད། ད་འདི་ཟེར་བ་རེད་ཁོང་གིས། ཨ་ནི་ཚུ་རོལ་ཕ་རོལ་མིན་ཞེས་གཞུང་འདིས་སྐབས་གཉིས་པར་ཐེག་ཆེན་མཐོང་ལམ་དེ་སྲིད་ཞི་འགོག་བྱེད་ཡིན་པ་དང་། ཨ་ནི་སྐབས་གཉིས་པར་ཐེག་ཆེན་སྒོམ་ལམ་དེ་སྲིད་ཞི་གཉིས་ཀ་འགོག་བྱེད་དུ་བསྟན་པ་དེའི་འཆད་བྱེད་དེ་འགྲེལ་པ་ཡིན་པའི་ཕྱིར་ཞེས་ཟེར་རོ་ཟེར་བ་རེད། དེ་འགྲིག་མི་འདུག་ཟེར། ཀུན་མཁྱེན་གྱིས། འགྲེལ་པ་དོན་གསལ་དུ་བཀོད། འགྲེལ་པ་དོན་གསལ་ཁོ་རང་གི་མིང་བཏགས་རེད། སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཟེར་ཏེ་འགྲེལ་པ་དོན་གསལ་གྱི་མིང་བཏགས་པ་རེད། ཁྱོད་རང་འགྲེལ་པ་དོན་གསལ་གཡུག་ནས་འགྲོ་གི་འདུག་གསུངས་པ་རེད། ད་རྩ་བ་དེ་རྒྱལ་ཚབ་རྗེ་དང་སྐྱོན་བརྗོད་འདི་གཅིག་བྱས་པ་རེད། རྩ་བའི་རྒྱལ་ཚབ་རྗེ་གསུངས་དུས། སྐབས་གཉིས་པའི་གི་དེ་ནས་ག་སོ་རེད། ཐེག་ཆེན་སྒོམ་ལམ་སྲིད་ཞི་འགོག་བྱེད་ཡིན་པ་དང་ཐེག་ཆེན་མཐོང་ལམ་སྲིད་ཞི་འགོག་བྱེད་ཡིན་པའི་འགྲེལ་པ་དེ་ཚུ་རོལ་ཕ་རོལ་མིན་ཟེར་དེ་རེད། ཨ་ནི་རྩ་འགྲེལ་སྒྲིག་དགོས་པ་ཡིན་དུས་ཨ་ནི་གཉིས་ཀ་ལ་སྲིད་ཞི་གཉིས་ལ་མི་གནས་པའི་ལམ་ཤེས་ལབ་དགོས་མ་གཏོགས་རྩ་བ་དེ་དེ་ནས་སྲིད་ཞི་གཉིས་ལ་མི་གནས་པའི་ལམ་ཤེས་བྱས་འགྲེལ་པ་དེ་སྲིད་ཞི་གཉིས་ལ་མི་གཞི་ཤེས་བྱས་ན་རྩ་འགྲེལ་ཐོན་གྱི་མི་འདུག་ཟེར་བ་ད་ལྟ་རེད། ཀུན་མཁྱེན་གསུངས་དུས་དེ་ཁྱེད་རང་གིས་སེང་གེ་བཟང་པོའི་འགྲེལ་པ་གཡུག་གི་འདུག་གསུངས་པ་རེད། ག་རེ་ཟེར་ན་སེང་གེ་བཟང་པོའི་འགྲེལ་པའི་ནང་ལ་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་གསུངས་འདུག་དེ་འགྲིག་གི་མི་འདུག་ཟེར་བ་རེད། དེ་སྐྱོན་དང་འོ་ན་ཐེག་དམན་གྱི་གཞི་ཤེས་ལ། ཐེག་དམན་གཞི་ཤེས་ལ་དེ་ནས་ཀུན་ཤེས་ཉིད་ཀྱི་སྐབས་ལས་ལྡོག་སྟེ་ཟེར་ན། ཞེས་པའི་ཐ་སྙད་དེ་མི་འཐད་པར་ཐལ་ཟེར་བ་རེད། འོ་ན་ཐེག་དམན་གྱི་གཞི་ཤེས་ལ། དེ་ནས་ཀུན་ཤེས་པ་ཉིད་ཀྱི་སྐབས་ལས་ཟེར་ན། ཀུན་དེ་ལམ་གཞི་ཤེས་ཀྱི་བཤད་པའི་སྐབས་སུ་ཟེར། ཤུགས་བསྟན་ཐེག་དམན་གྱི་གཞི་ཤེས་ལ། དེ་ནས་ཀུན་ཤེས་པ་ཉིད་ཀྱི་སྐབས་ཏེ་སྐབས་གསུམ་པ་གཞི་ཤེས་བཤད་པའི་སྐབས་སུ་གཉེན་པོ་གཞི་ཤེས་ལས་ལྡོག་གཉེན་པོ་གཞི་ཤེས་ལྡོག་གཉེན་པོ་གཞི་ཤེས་དེ་མ་ཡིན་ཞེས་པའི་ཐ་སྙད་ནི། སྤྲད་ནས་སྲིད་ཞི་གང་རུང་གནས་པའི་གཞི་ཤེས་ཡིན་པ་གསུངས་པ་དེ་མི་འཐད་པར་ཐལ་ཟེར་བ་རེད། དེ་ནས་ཐེག་དམན་གྱི་གཞི་ཤེས་ལ་ཟེར་ན་ཤུགས་བསྟན་ཐེག་དམན་གྱི་གཞི་ཤེས་ལ། ཀུན་ཤེས་པ་ཉིད་ཀྱི་སྐབས་ལས་ཏེ་སྐབས་གསུམ་པ་གཞི་ཤེས་བཤད་པའི་སྐབས་སུ་གཉེན་པོ་གཞི་ཤེས་ལས་ལྡོག་པ་དེ། དེ་ནི་ཐེག་དམན་གྱི་གཞི་ཤེས་དེ་ཡིན། དེ་འདྲ་དེ། དེ་ནི་སྲིད་ཞི་གང་རུང་ལ་གནས་པའི་གཞི་ཤེས་ཡིན་ཞེས་པའི་ཐ་སྙད་སྤྲད་པ་དེ་མི་འཐད་པར་ཐལ་ཟེར་བ་རེད། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་འདིར་བསྟན་གྱི་དེ་ཤེར་ཕྱིན་ལ། ཀུན་ཤེས་པ་ཉིད་ཟེར་ན་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཟེར་བ་དེ་ཐ་སྙད་མི་འཐད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་རེད་བ། དེ་ནས་ཐེག་དམན་གྱི་གཞི་ཤེས་ལ་ཀུན་ཤེས་པ་ཉིད་ཀྱི་སྐབས་ལས་ལྡོག་སྟེ་ཟེར་ན་གཞི་ཤེས་ཀྱི་ཐ་སྙད་སྤྲད་པ་འདི་རེད། ད་མདོར་ན་ཀུན་ཤེས་པ་ཉིད་ཀྱི་སྐབས་ལས་ལྡོག་ཟེར་ཏེ་ཚིག་གི་འགྲེལ་པ་རྒྱབ་དུས་འདུག་ཟེར། ཀུན་ཤེས་པ་ཉིད་ཀྱི་སྐབས་ལས་ཟེར་ན་གཞི་ཤེས་བཤད་པའི་སྐབས་སུ་གཉེན་པོ་ཐེག་ཆེན་གྱི་གཞི་ཤེས་ལས་ལྡོག་པ་དེ། ཨ་ནི་ཐེག་དམན་གྱི་གཞི་ཤེས་ཡིན་ཟེར་ན། སྐབས་གསུམ་པའི་གི་ཤུགས་བསྟན་ཐེག་དམན་གྱི་གཞི་ཤེས་དེ་ལ་གཞི་ཤེས་ཞེས་པའི་ཐ་སྙད་སྤྲད་པ་དེ་མི་འཐད་པར་ཐལ་ཟེར། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་འདིར་དངོས་བསྟན་གཞི་ཤེས་དེ་ཐེག་པ་ཆེན་པོའི་དེ་ནས་གཞི་ཤེས་ལ་ཀུན་ཤེས་པ། ཀུན་ཤེས་པ་དེ་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཞེས་པའི་ཐ་སྙད་སྤྲད་པ་དེ་མི་འཐད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་རྩ་བའི་གི་ཐལ་འགྱུར་གྱི་གོ་བ་འདྲ་བོ་འདི་ཟེར་བ་རེད། ཨ་ནི། སྐབས་གསུམ་པའི་དངོས་བསྟན་གྱི་གཞི་ཤེས་ལ་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཟེར་ལབ་ཆོག་གི་མེད་ན། ཤུགས་བསྟན་གཞི་ཤེས་དེ་ལ་གཞི་ཤེས་ཞེས་པའི་ཐ་སྙད་ལབ་ཆོག་གི་ཆོག་ས་མ་རེད་ཟེར་བ་རེད། རྒྱུ་མཚན་དེ་རེད། རྩ་བ་འདི་ལ་གོ་རེད། སྐབས་གསུམ་པའི་དངོས་བསྟན་གྱི་གཞི་ཤེས་ལ་ སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཟེར་ལབ་ཆོག་གི་མེད་ན། སྐབས་གསུམ་པའི་གི་བརྗོད་བྱ་གི་ཤུགས་བསྟན་ཐེག་དམན་གྱི་གཞི་ཤེས་ལ་ཡང་གཞི་ཤེས་ལབ་ཆོག་ས་མ་རེད་ཟེར་དགོས་རེད། ད་འདི་འདོད་ཟེར་བ་ཡིན་ན། དངོས་སུ་དེ་ནས་སེང་གེ་བཟང་པོས་ཐེག་དམན་གྱི་རྒྱུད་ཀྱི་གཞི་ཤེས་ལ་གཞི་ཤེས་ཞེས་གསུངས་པ་དང་འགལ་ཟེར་དགོས་རེད། ད་ཐེག་དམན་གྱི་གཞི་ཤེས་ལ་གཞི་ཤེས་གསུངས་ཡོད་ན། ཤུགས་བསྟན་ལ་གསུངས་ན་དངོས་བསྟན་ལ་གཞི་ཤེས་གསུང་དགོས་པ་སྒྲུབ་འགྲོ་གི་ཡོད་རེད། ཨ་ནི་འདོད་ན་ཟེར་དུས། དེ་ནས་ཐེག་དམན་གྱི་གཞི་ཤེས་ལ་ཀུན་ཤེས་པ་ཉིད་ཀྱི་སྐབས་ལས་ལྡོག་སྟེ་ཞེས་པའི་ཐ་སྙད་དེ་མི་འཐད་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་སེང་གེ་བཟང་པོའི་འགྲེལ་པ་དོན་གསལ་ལས། ཀུན་ཤེས་པ་ཉིད་ཀྱི་སྐབས་ལས་ལྡོག་སྟེ་ཞེས་པའི་སྐབས་སུ། ཤུགས་བསྟན་ཐེག་དམན་གཞི་ཤེས་ལ་གཞི་ཤེས་དངོས་སུ་གསུངས་པ་དང་འགལ་ལོ་ཟེར་བ་རེད། འོ་དེ་འགལ་བ་རེད་ཟེར་བ་རེད། ད་གཞན་ཡང་སྐྱོན་གཞན་དག་འདི་འདུག་ཟེར། ཚུ་རོལ་ཕ་རོལ་མཐའ་ལ་མི་གནས་ཞེས་སོགས་ཀྱི་གཞུང་འདི་སྐབས་གསུམ་གྱི་ནང་ནས་ལམ་ཤེས་སྟོན་བྱེད་ཀྱི་གཞུང་ཡིན་ལ་ཟེར་བ་རེད། ད་འདི་འདྲ་བྱས། ཁྱོད་རང་ལྟར་ན་ཚུ་རོལ་ཕ་རོལ་མཐའ་ལ་མི་གནས་ཞེས་སོགས་ཀྱི་གཞུང་འདི། དེ་ནས་སྐབས་དང་པོ་རྣམ་མཁྱེན་བསྟན་པའི་སྐབས་དང་། སྐབས་གཉིས་པ་ལམ་ཤེས་བསྟན་པའི་སྐབས་དང་། སྐབས་གསུམ་པ་དེ་ནི་གཞི་ཤེས་བསྟན་པའི་སྐབས་གསུམ་གྱི་ནང་ནས་ལམ་ཤེས་སྟོན་བྱེད་ཟེར། ལམ་ཤེས་སྟོན་བྱེད་ཀྱི་གཞུང་ཡིན་ལ། གཞི་ཤེས་སྟོན་བྱེད་ཀྱི་གཞུང་མིན་ཟེར་བའི་ཁྱད་པར་ཅིག་ཁྱེད་རང་གི་ལུགས་ལ་འཐད་པར་ཐལ་ཟེར། ཁྱོད་རང་གི་རྩ་བའི་དམ་བཅའ་དེ་ནི། ཚུ་རོལ་ཕ་རོལ་མཐའ་ལ་མི་གནས་ཞེས་པའི་སྐབས་སུ་སྲིད་ཞི་གཉིས་ལ་མི་གནས་པའི་ལམ་ཤེས་ལབ་དགོས་རེད་མ་གཏོགས། སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ལབ་ན་འགྲིག་ས་མ་རེད། ག་རེ་རེད་ཟེར་དུས་སྐབས་ལ་ཚུ་རོལ་ཕ་རོལ་མཐའ་ལ་མི་གནས་ཟེར་བའི་གཞུང་འདི། སྐབས་གཉིས་པའི་ཐེག་ཆེན་མཐོང་ལམ་དང་སྐབས་གཉིས་པའི་ཐེག་ཆེན་སྒོམ་ལམ་གཉིས་ཀྱི་སྲིད་ཞི་འགོག་བྱེད་དུ་བསྟན་པ་དེ་གི་འཆད་བྱེད་ཀྱི་འགྲེལ་བ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན་དེ་ནི་གཞུང་གི་བརྗོད་བྱ་ཁོ་རང་དང་འགལ་གྱི། གཞུང་གི་བབ་ཀྱི་བརྗོད་བྱ་དང་འགལ་གྱི་ཡོད་རེད། ཚུ་རོལ་ཕ་རོལ་མཐའ་ལ་མི་གནས་ཟེར་བ་དེ་སྐབས་གསུམ་གྱི་ནང་ནས་ལམ་ཤེས་སྟོན་བྱེད་ཅིག་དང་མ་རེད། སྐབས་གསུམ་གྱི་ནང་གཞི་ཤེས་སྟོན་བྱེད་ཡིན་པར་གཞུང་ལས་དངོས་སུ་གསུངས་པ་དང་འགལ་བ་རེད། ཡང་སྐྱོན་གཞན་ཡང་འདུག་ཟེར། དམ་རྒྱལ་ཚབ་ཀྱི་སྐབས་ལ་སྐྱོན་གཞན་ཡང་ལམ་ཤེས་འོ་ན། ད་དེ་འདྲ་ཡིན་དུས་སྐབས་ལ་རྒྱལ་ཚབ་ཅིག་གི་འདི་རེད། ལམ་ཤེས་དང་ད། སྲིད་ཞི་གཉིས་ལ་མི་གནས་པའི་ལམ་ཤེས་ལབ་ན་འགྲིག་གི་འདུག་མ་གཏོགས་སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ལབ་ན་འགྲིག་གི་མི་འདུག་ཟེར་དུས། གཞི་ཤེས་ལམ་ཤེས་གཉིས་དེ་ངོ་བོ་གཅིག་པ་ཡིན་པ། ནམ་ཡང་ངོ་བོ་གཅིག་པ་མི་སྲིད་པར་ཁས་བླངས་སོང་ལ། དེ་ལ་སྐྱོན་བརྗོད་དེ་རེད། འོ་ན་ལམ་ཤེས་ཡིན་ན་གཞི་ཤེས་ཀྱི་ཐ་སྙད་མི་འཐད་པས་ཁྱབ་པར་ཐལ། དེ་ནས་རྒྱལ་ཚབ་རིན་པོ་ཆེ་ཁྱོད་ཀྱི་རྩ་བའི་དམ་བཅའ། རྩ་བའི་དམ་བཅའ་དེ་རུ་རྩ་བའི་དམ་བཅའ། སྐབས་འདིར་སྲིད་ཞི་ལ་མི་གནས་པའི་ལམ་ཤེས་ཞེས་པའི་ཐ་སྙད་འཐད་ལ། སྲིད་ཞི་ལ་མི་གནས་པའི་གཞི་ཤེས་པའི་ཐ་སྙད་མི་འཐད་ཟེར་བའི་དམ་བཅའ་དེ་ལ་ཁྱབ་པ་ཡོད་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་ཏེ་ལམ་ཤེས་ཡིན་ན་གཞི་ཤེས་ཀྱི་ཐ་སྙད་མི་འཐད་པས་ཁྱབ་པར་ཐལ། འདོད་དོ་ཟེར་བ་ཡིན་ན་ཨ་ནི་ཧ་ཅང་ཐལ་གྱི་རེད། འདོད་ཟེར་བ་ནི་ཨ་ནི་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་ཆོས་ད་འདོད་ཟེར་བ་ཡིན་ན་ང་ཚོ་སྒྲུབ་དགོས་ཀྱི་ཡོད་རེད། གལ་སྲིད་དེ་ལ་དེ་སྒྲུབ་པ་དེ་ལ་མ་འགྲིག་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ད་འདོད་ན་ཟེར་དུས་ལམ་ཤེས་ཡིན་ན་གཞི་ཤེས་ཀྱི་ཐ་སྙད་མི་འཐད་པས་ཁྱབ་པར་ཐལ། འདོད་དོ་ཟེར་བ་ཡིན་ན་དེ་ནི་འདི་དམ་བཅའ་དེ་འགྲིག་ཡོད་མ་རེད། བྱས་ཙང་ང་ཚོས་དམ་བཅའ་དེ་དེ་ནས་གཏོར་གི་ཡིན་གསུང་གི་རེད། འོ་ན་བྱང་སེམས་འཕགས་པའི་གཞི་ཤེས་དེ། འོ་བྱང་སེམས་འཕགས་པའི་གཞི་ཤེས་ཆོས་ཅན། ཁྱོད་གཞི་ཤེས་ཀྱི་ཐ་སྙད་དེ། འོ་ན་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ལ་ཡང་ཆོས་ཅན། གཞི་ཤེས་ཀྱི་ཐ་སྙད་དེ་མི་འཐད་པ་དེར་ཐལ། ལམ་ཤེས་ཡིན་པ་དེའི་ཕྱིར་ཟེར་བ་རེད། ད་ཁོང་གིས་དེ་རེད་བ། ཁོང་གིས་ལམ་ཤེས་ཡིན་ན་གཞི་ཤེས་ཀྱི་ཐ་སྙད་མི་འཐད་པས་ཁྱབ་པ་ཁས་བླངས་རེད་བ། དེ་མ་འགྲིག་པར་འདོད་ཟེར་བ་ཡིན་ན། བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ལ་ཆོས་ཅན། གཞི་ཤེས་ཀྱི་ཐ་སྙད་དེ་མི་འཐད་པ་དེར་ཐལ། ཁྱོད་ལམ་ཤེས་ཡིན་པའི་ཕྱིར་ཟེར་བ་རེད། ད་གཞི་ཤེས་ཀྱི་ཐ་སྙད་མི་འཐད་པས་ཁྱབ་པ་དེར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཁྱོད་ལ་ཟེར་ན་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཁྱོད་ལ། གཞི་ཤེས་ཀྱི་ཐ་སྙད་དེ་འཐད་པར་ཐལ། བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཁྱོད། ཨ་ནི་གཞི་ཤེས་དེ་དངོས་ཡིན་པའི་ཕྱིར་ཏེ། གཞི་ཤེས་ཀྱི་མཚན་ཉིད་ཆ་ཚང་ཚང་བའི་ཕྱིར་ཟེར་བ་རེད། བྱང་སེམས་འཕགས་པའི་རྒྱུད་གཞི་ཤེས་ཆོས་ཅན། གཞི་ཤེས་ཀྱི་ཐ་སྙད་དེ་མི་འཐད་པས་ཁྱབ་པར་ཐལ། ཁྱོད་ལམ་ཤེས་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་གཞི་ཤེས་ཀྱི་ཐ་སྙད་དེ་མི་འཐད་པས་ཁྱབ་པར་ཐལ་འདོད་དོ་ཟེར་བ་ཡིན་ན། ཁྱོད་ལ་དེ་འཐད་པར་ཐལ་ཟེར་ན། བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཁྱོད་ལ་གཞི་ཤེས་ཀྱི་ཐ་སྙད་དེ་འཐད་པར་ཐལ། བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཁྱོད། གཞི་ཤེས་དངོས་དེ་ཡིན་པའི་ཕྱིར་ཏེ། གཞི་ཤེས་ཀྱི་མཚན་ཉིད་ཆ་ཚང་ཚང་བའི་ཕྱིར་ཟེར་བ་རེད། ད་དེ་འདྲའི་ཐལ་འགྱུར་བཏང་དུས་ཕྱོགས་སྔ་མ་ན་རེ། ཕྱོགས་སྔ་སྨྲ་བ་པོ་ན་རེ། ཡང་བསྐྱར་རྒྱལ་ཚབ་རིན་པོ་ཆེས་ལན་འདི་འདྲ་སྤྲད་སྲིད་པ་རེད་ཟེར་བ་རེད། ཚུ་རོལ་ཕ་རོལ་མཐའ་ལ་མིན། ཞེས་པའི་སྐབས་འདིར་བསྟན་གྱི་སྲིད་མཐའ་འགོག་བྱེད་ཀྱི་ཤེས་རབ། ཚུ་རོལ་ད་དེ་ཁོ་ད་འདིར་བ་གཞི་ཤེས་རྩ་ནས་ཡོང་ཆོག་ས་མ་རེད་ཟེར་གོ་རེད། ཁོ་གཞི་ཤེས་རྩ་ནས་རེད་མི་འདུག་ཟེར་གོ་རེད། དེ་འདྲ་དེ་རེད། གཞི་ཤེས་མ་ཡིན་པའི་ཚུ་རོལ་ཕ་རོལ་མཐའ་ལ་མིན། ཞེས་པའི་སྐབས་ཀྱི་དངོས་བསྟན་གྱི་དེ་གཞི་ཤེས་དེ་གཞི་ཤེས་རྩ་ནས་རེད་མི་འདུག་ཟེར། དེ་སྒྲུབ་བྱེད་འདི་རེད་བཤད་ས་རེད་ཟེར་གོ་རེད། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་འདིར་བསྟན་གྱི་སྲིད་མཐའ་འགོག་བྱེད་ཀྱི་ཤེས་རབ་དེ་སྟོང་ཉིད་མངོན་སུམ་དུ་མ་རྟོགས་ཏེ། སྐབས་འདིར་བསྟན་གྱི་སྲིད་མཐའ་འགོག་བྱེད་ཀྱི་ཤེས་རབ་དེས་སྙིང་རྗེ་བསྒོམ་པར་འཕགས་པ་རྣམ་གྲོལ་སྡེ་དང་སེང་གེ་བཟང་པོས་བཤད་པའི་ཕྱིར་ན། ཨ་ནི་གཞི་ཤེས་ཡོང་དགོས་དོན་ཡོད་མ་རེད། གཞི་ཤེས་ཡིན་ན་སྟོང་ཉིད་མངོན་སུམ་རྟོགས་པས་ཁྱབ་པ་རེད་ཟེར་བ་རེད། ད་ཁོང་གི་རྩ་བ་འདི་ག་སླེབས་སོང་རེད། ཚུ་རོལ་ཕ་རོལ་མཐའ་ལ་མིན་ཟེར་བ་འདིའི་དངོས་བསྟན་དེ་གཞི་ཤེས་མ་རེད་ཟེར་བ་རེད། ག་རེ་ཟེར་ན་གཞི་ཤེས་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་རེད། སྐབས་འདིའི་གི་དེ་ནས་ཚུ་རོལ་ཕ་རོལ་མཐའ་ལ་མིན་ཟེར་བའི་དངོས་བསྟན་གྱི་མཁྱེན་པ་དེ་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་མི་འདུག་ཟེར་བ་རེད། རྩ་བ་དམ་ས་འདི་རེད། ཨ་ནི་ཁྱབ་པ་ཡོད་མ་རེད་ཟེར་བ། འདི་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་འདི་རེད་བ། དངོས་བསྟན་ལ་དེ་ནས་དངོས་བསྟན་ལ་སྙིང་རྗེ་བསྒོམ་པར་བཤད་ན། དེ་ནས་མཁྱེན་པ་དེ་གིས་སྟོང་ཉིད་མངོན་སུམ་དུ་མ་རྟོགས་པའི་ཁྱབ་པ་ཡོད་མ་རེད་ཟེར། ཁྱབ་ན་ཁྱོད་རང་ལ་འདི་འདྲ་ཡོང་གི་རེད། འོ་ན་ཐེག་ཆེན་དེ་ནི་ཐེག་ཆེན་མཉམ་གཞག་ཡེ་ཤེས་དེས་སྟོང་ཉིད་མངོན་སུམ་དུ་མ་རྟོགས་པར་ཐལ། ཐེག་ཆེན་མཉམ་གཞག་ཡེ་ཤེས་དེས་བྱམས་སོགས་ཚད་མེད་བཞི་བསྒོམ་པར་མངོན་རྟོགས་ཀྱི་རྩ་བ་དང་མངོན་རྟོགས་ཀྱི་འགྲེལ་པ་ལས་བཤད་པའི་ཕྱིར་ཏེ། དེ་འཕགས་པ་རྣམ་གྲོལ་ལས་སྐད་ཅིག་མ་བརྒྱད་པོ་ལ་བྱམས་སོགས་བྱམས་པ་ལ་བྱམས་སོགས་ཚད་མེད་སྐད་ཅིག་དགུ་པ་ལ་ལྟོས་པ་མ་འགོག་པར་འགྱུར་རོ་ལ་སོགས་པ་དང་འགལ་བ་རེད། བྱས་ཙང་དེ་རེད། དངོས་བསྟན་ལ་བསམ་བློ་བཏང་ཡོད་མ་རེད་ཟེར་བ་རེད། ཐེག་ཆེན་མཉམ་གཞག་ཡེ་ཤེས་དེའང་དངོས་བསྟན་ལ་དེ་ནས་བྱམས་སོགས་ཚད་མེད་བཞི་སྒོམ་གྱི་རེད་བཤད་འདུག་ཟེར། འོ་ན་དེ་ཐེག་ཆེན་དེ་མཐོང་ལམ་མཉམ་གཞག་དེ་སྟོང་ཉིད་མངོན་སུམ་མ་རྟོགས་པ་ཆགས་ཀྱི་རེད་པས་ཟེར་བ་རེད། དེ་རེད། རྒྱལ་ཚབ་རིན་པོ་ཆེ་གིས་ཚུ་རོལ་ཕ་རོལ་མཐའ་ལ་མིན་ཟེར་བའི་དངོས་བསྟན་དེ་གཞི་ཤེས་ལ་སྦྱར་ན་འགྲིག་ས་མ་རེད་དགོངས་ཀྱི་ཡོད་རེད། ག་རེ་རེད་ཟེར་ན། ཚུ་རོལ་ཕ་རོལ་མཐའ་ལ་མིན་ཟེར་བའི་དངོས་བསྟན་ལ་སྙིང་རྗེ་སྒོམ་མཁན་ཅིག་དགོས་ཀྱི་འདུག་སྙིང་རྗེ་སྒོམ་མཁན་ཅིག་དགོས་ཀྱི་འདུག་བྱང་སེམས་ཀྱི་ལམ་ཤེས་མ་གཏོགས་འགྲོ་ས་མི་འདུག་གསུངས་པ་རེད། དེ་འདི་ནས་གསུངས་དུས་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་དངོས་བསྟན་ལ་སྙིང་རྗེ་སྒོམ་པར་འཕགས་སེང་གིས་བཤད་ན་སྟོང་ཉིད་མངོན་སུམ་དུ་མ་རྟོགས་པའི་ཁྱབ་པ་ཡོད་མ་རེད། ཁྱབ་ན། ཐེག་ཆེན་འཕགས་པའི་མཉམ་གཞག་ཡེ་ཤེས་དེས། དེ་ནི་སྟོང་ཉིད་མངོན་སུམ་དུ་མ་རྟོགས་པ་ཆགས་འགྲོ་གི་རེད། ག་རེ་ཟེར་ན་ཐེག་ཆེན་འཕགས་པའི་མཉམ་གཞག་དེས་བྱམས་སོགས་ཚད་མེད་བཞི་སྒོམ་པར་མངོན་རྟོགས་ཀྱི་རྩ་འགྲེལ་གྱི་དངོས་བསྟན་ལ་གསུངས་འདུག་ཟེར་བ་འདི་རེད། ད་སྐྱོན་གཞན་འདི་ཡོད་རེད་ཟེར། སྐྱོན་གཞན། དེ་ནས་སྐབས་འདིར་བསྟན་གྱི་སྲིད་མཐའ་འགོག་བྱེད། ད་སྲིད་མཐའ་འགོག་བྱེད་ཟེར་དེ་རེད། འཁོར་བའི་ཁ་གཏད་ཟེར། སྲིད་མཐའ་འགོག་བྱེད་ཀྱི་ཤེས་རབ་ཟེར་ན་འཁོར་བའི་ཁ་གཏད་བཅག་མཁན་གྱི་ཤེས་རབ་ཟེར་དགོས་རེད། བྱས་ཙང་སྐབས་གཞན་ཡང་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་འདིར་བསྟན་གྱི་སྲིད་མཐའ་འགོག་བྱེད་ཀྱི་ཤེས་རབ་དེ། ད་སྟོང་ཉིད་མངོན་སུམ་དུ་མ་རྟོགས་ན། དེ་ནི་སྟོང་ཉིད་མངོན་སུམ་དུ་ད་དེ་སྟོང་ཉིད་མངོན་སུམ་དུ་མ་རྟོགས་ན་དེ་ནི་སྟོང་འདིར་བ་ག་ཟེར། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་སྐབས་འདིར་བསྟན་གྱི་སྲིད་མཐའ་འགོག་བྱེད་ཀྱི་ཤེས་རབ་དེ། འོ་ན་དུས་གསུམ་ཀུན་རྫོབ་ཏུ་མཉམ་ཉིད་དུ་མངོན་སུམ་རྟོགས་པར་ཐལ། དུས་གསུམ་པོ་དེ། དེ་ནས་དུས་གསུམ་པོ་དེ་ངོ་བོ་གཅིག་པ་ཡིན་པ་ཀུན་རྫོབ་ཏུ་མངོན་སུམ་རྟོགས་པར་ཐལ་ཟེར་ཏེ། དུས་གསུམ་པོ་དེ། དེ་ནས་དུས་གསུམ་པོ་དེ་ཀུན་རྫོབ་ཏུ་མཉམ་པ་ཉིད་དུ་ངོ་བོ་གཅིག་པ་ཡིན་པ་མངོན་སུམ་རྟོགས་པར་ཐལ། སྐབས་འདིར་བསྟན་གྱི་སྲིད་མཐའ་འགོག་བྱེད་ཀྱི་ཤེས་རབ་དེ་དུས་གསུམ་རང་བཞིན་མེད་པར་དུས་གསུམ་ངོ་བོ་སྟོང་ཉིད་ཡིན་པར་མངོན་སུམ་དུ་མ་རྟོགས་པ་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་རུ་དོན་དམ་སྐད་ཆ་རེད་བ། དེ་ནི་ག་སོ་རེད། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་དངོས་བསྟན་གྱི་ཤེས་རབ་དེ་གིས། དུས་གསུམ་པོ་དེ་སྟོང་ཉིད་ཡིན་པར་མངོན་སུམ་དུ་མ་རྟོགས་ན། མཉམ་ཉིད་ཀྱིས་ནི་རྟོགས་དགོས་ཀྱི་རེད། ཨ་ནི་ཀུན་རྫོབ་ཏུ་དུས་གསུམ་གཅིག་པ་ཡིན་པར་རྟོགས་པ་རེད་པས་ཟེར་དགོས་རེད། དོན་དག་འདི་རེད། ད་རྟགས་གསལ་འགྲོ་སྟངས་འདྲ་པོ་འདི་ཟེར་དགོས་རེད། ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་གི་དངོས་བསྟན་གྱི་ཤེས་རབ་དེ་གིས་དུས་གསུམ་གྱི་རང་གི་ངོ་བོ་སྟོང་ཉིད་ཡིན་པར་མངོན་སུམ་དུ་མ་རྟོགས་ན། ཨ་ནི་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་པའི་དངོས་བསྟན་གྱི་ཤེས་རབ་དེ། དུས་གསུམ་འདྲ་འདྲ་ཡིན་པ་ཅན་རྟོགས་འདུག་ཨ་ནི་ཀུན་རྫོབ་ཏུ་འདྲ་འདྲ་ཡིན་པ་རྟོགས་པ་རེད་པས་ཟེར་བ་རེད། ད་འདི་རེད། སྐབས་འདིར་བསྟན་གྱི་སྲིད་མཐའ་འགོག་བྱེད་ཤེས་རབ་དེ་དུས་གསུམ་ཀུན་རྫོབ་ཏུ་མཉམ་ཉིད་དེ་འདྲ་འདྲ་ཡིན་པ་མངོན་སུམ་རྟོགས་པར་ཐལ། སྐབས་འདིར་བསྟན་གྱི་སྲིད་མཐའ་འགོག་བྱེད་ཤེས་རབ་དེ་དུས་གསུམ་རང་བཞིན་སྟོང་ཉིད་ཡིན་པར། རང་བཞིན་མེད་པ་སྟོང་ཉིད་ཡིན་པ་མངོན་སུམ་དུ་མ་རྟོགས་པ་ཁྱེད་རང་ཁས་བླངས་པའི་ཕྱིར་ཟེར། དུས་གསུམ་རང་བཞིན་མེད་པ་དུས་གསུམ་སྟོང་ཉིད། དུས་གསུམ་སྟོང་ཉིད་དུ་མངོན་སུམ་མ་རྟོགས་པར་ཁྱེད་རང་འདོད་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། ཀུན་རྫོབ་ཏུ་ཨ་ནི་མཉམ་ཉིད་དུ་རྟོགས་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན་མིན་པར་ཐལ་ཟེར་ན། སྐབས་འདིར་བསྟན་གྱི་སྲིད་མཐའ་འགོག་བྱེད་ཀྱི་ཤེས་རབ་དེས་དུས་གསུམ་ཀུན་རྫོབ་ཏུ་མཉམ་ཉིད་དུ་མངོན་སུམ་དུ་རྟོགས་པ་དེ་མིན་པར་ཐལ། དུས་གསུམ་ཀུན་རྫོབ་ཏུ་མཉམ་པ་ཉིད་མངོན་སུམ་རྟོགས་པ་དེ་མེད་པའི་ཕྱིར་ཏེ། དུས་གསུམ་ཀུན་རྫོབ་ཏུ་མཉམ་པ་ཉིད་པ་མེད་པའི་ཕྱིར་ཏེ། དུས་གསུམ་ཀུན་རྫོབ་ཏུ་སོ་སོར་ཡིན་པའི་ཕྱིར་ཟེར་བ་རེད། དེ་མ་བྱུང་ཟེར་གྱི་རེད། ལགས་སོ། ད་འདི་ཚབ་དགོང་དག་གཅིག་ཅན་ཆུ་ཚོད་8་པ་ནས་པི་ཏི་ཡོད། ལགས་སོ།